དེ་ནས་གྲྭ་པ་དེ་གིས་ད་བུ་མོ་དེ་སློབ་གྲྭ་ལ་མངགས་ཐུབ་པ་རེད། དེ་ནས་འགྲོ་ཧ་ལ་མོ་དེ་ལ་ད་བརྡབ་དགོས་པ་ཡོང་དུས། གང་ལྟར་ཆོག་འདྲ་ཡིན་ན། ཆི་རེད་ཟེར་ན་དེ་ནས་གཞན་ཕན་སྒྲུབ་རྒྱུ་ར་ཙིག་ད་དེ་འདྲ་ནང་བཞིན་གྱི་དེ་ནས་རང་གི་ད་རིག་གནས་ཡོན་ཏན། འོ་ད་དེ་སོགས་ཐམས་ཅད་ཀྱི་ཐད་ལ་ད་འབད་འབུངས་བཟོ་དགོས་ཟེར། དེ་མ་ཚད་པ་གི་དེ་ནས་མ་འོངས་པ་ལ་ད་སློབ་གྲྭ་ཆེན་མོ་ར་ད་ལ་སོགས་པ་ཐམས་ཅད་ལ་འགྲོ་ཐུབ་པའི་ཡོང་དུས། དེ་ནས་རང་ཉིད་ཀྱི་ཆེད་ལས་གདམ་རྒྱུ་དེ་འདྲ་ཡིན་ན། ཁྲིམས་ལུགས་གདམ་དགོས་ཟེར། ད་རྒྱལ་ཁབ་ཀྱི་ཁྲིམས་ལུགས་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད་ཟེར། ཁྲིམས་ལུགས་དེ་ནི་དེ་ནས་ལས་རྒྱུ་འབྲས་ད་དེ་སོགས་ཐམས་ཅད་འབྲེལ་བ་དྲག་མོ་ཡོད་ས་དེ་འདྲ་ཅིག་ཡིན་ལ་རེད་ཟེར། གང་ལྟར་ཁྲིམས་ལུགས་མ་ཤེས་སོང་ན། དེ་ནས་རང་ན་ཡོན་ཏན་ཡོད་ན་ར་ད་དེ་ནས་ཡང་ཡོན་ཏན་དེ་སོགས་ད་ལོག་པ་ལ་བེད་སྤྱོད་གཏོང་འགྲོ་རྒྱུ་འདྲ་བོ་དེ་ན། འོ་ད་དེ་སོགས་ཀྱི་ལམ་ལོག་པ་ལ་བཙེམ་འགྲོ་རྒྱུ་དེ་འདྲ་དྲག་མོ་འོ་ད་ལ་རེད་ཟེར། དེ་རུ་བའི་ཡོང་དུས་གང་ལྟར་རྒྱལ་ཁབ་ཀྱི་ཁྲིམས་ལུགས་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད་ཟེར། དེ་ན་འོ་ད་དེ་སོགས་ཐམས་ཅད་ལ་བརྡབ་དགོས་ཟེར། ད་དེ་འདྲ་ཅིག་བས་སོང་ན་དེ་ནས་མོ་ད་མུ་མཐུད་ནས་སློབ་གྲྭ་ལ་སོང་བསྡད་པ་དེ་འདྲ་ཅིག་རེད་ཟེར། དེ་ནས་མོ་སློབ་གྲྭ་ལ་སོང་དེ་འདྲ་ཅིག་བས་ཡོང་དུས་དེ་ལ་ད་དེ་སློབ་གྲྭ་གི་མཐོ་འབྲིང་སྐབས་ད་དེ་ཚོ་ག་ས་ར་ཡིན་ན་དེ་སོགས་ར་གི་སྐབས་དེ་ལ་དེ་ནས་མོ་ལ་དགའ་རོགས་རེ་ཡོད་ལ་རེད་ཟེར། དེ་དགའ་རོགས་དེ་འདྲ་ཡིན་ན་ད་ཁྱིམ་ཚང་ཕ་འཛོམས་མ་འཛོམས་རྒྱུ་འཛོམས་སེམས་འཛོམས་ད་དེ་འདྲ་ར་གི་དེ་ནས་བར་ཡོད་ནི་རེད་ཟེར། ད་དེ་བར་ཙིག་རེ་ཡོང་དུས་དེ་ནས་སློབ་གྲྭ་ལ་མ་སོང་བསྡད་ན་ཁོ་རང་ད་སློབ་གྲྭ་ནས་ཕྱིར་འཐེན་བཞག་པ་ད་དེ་འདྲ་ཅིག་རེད་ཟེར། ཁོ་རང་སློབ་གྲྭ་ལ་མ་སོང་ད་དེ་འདྲ་ཅིག་རེད་སོང་ན་ཡང་དེ་ནས་ད་ཁོང་གཉིས་དེ་དེ་ནས་ཕར་ཚུར་བརྩེ་བ་ཡོད་བསྡད་པ་ད་དེ་འདྲ་ཅིག་རེད་ཟེར། དེ་ཡིན་དུས་དེ་ལ་ད་མོ་འདྲ་ཡིན་ན་དེ་ནས་ད་ཕ་མ་མེད་རྒྱུ་ཁྱིམ་མེད་རྒྱུ་དེ་འདྲ་ར་གི་དེ་ནས་ཆ་རྐྱེན་མེད་པ་ར་གི་ད་བུ་མོ་ར་ཡིན་དུས། དེ་ནས་སྐབས་དེ་དུས་བུ་དེ་ཁོ་ལ་ད་ཆ་རྐྱེན་ཡོད་པ་དེ་འདྲ་ཅིག་ཡིན་དུས་དེ་ལ་ད་ཁོ་གིས་དེ་ནས་མོ་ལ་གོས་ཟས་ཉོ་རྒྱུ་འདྲ་བོ་དེ་ནས་ད་སྒོར་མོ་བསྐུར་རྒྱུ། འོ་ད་དེ་སོགས་ཐམས་ཅད་ཀྱི་གང་ལྟར་མོ་ལ་རོགས་པ་དྲག་མོ་རེ་བརྒྱབ་ད་དེ་འདྲ་ཅིག་ཟེར་བསྡད་པ་རེད་ཟེར། དེ་གི་མཚམས་དེ་ནས་ད་མོ་སློབ་གྲྭ་ལ་ཐོན་གྲབས་ཡོད་སྐབས་དེ་ལ། དེ་ནས་ཁོང་གཉིས་དེ་ད་ཕར་ཚུར་གཉེན་སྒྲིག་བཟོ་ཆགས་པ་དེ་ནི་དེ་ནས་མཉམ་འདུག་རྒྱུ་ད་དེ་འདྲ་རེད་གཏན་འཁེལ་ཡང་ཡིན་ཟེར། དེ་ནས་ཁོང་གཉིས་ཀྱི་ད་གཏམ་པ་ལང་ཚེ་དེ་འདྲ་ཅིག་ཡོད་པ་ཅིག་རེད་ཟེར། དེ་ནས་རེད་དེ་ན་ར་ད་མོ་མུ་མཐུད་ནས་སློབ་གྲྭ་ལ་འགྲོ་དགོས་པ་དེ་འདྲ་ཅིག་སོང་དེ་ན། ད་དེ་མཚམས་དེ་ནས་ད་མོ་སློབ་གྲྭ་ལ་ཐོན་འོང་ཅིག་བས་འོང་དུས། དེ་ནས་ད་མོ་གི་ཁྲིམས་ལུགས་ཀྱི་དེ་ནས་ད་རིག་གནས་སྦྱངས་བཞག་པ་དེ་འདྲ་ཅིག་རེད་ཟེར། ཆེད་ལས་དེ་འདྲ་ཡིན་ན། དེ་ནས་ཆེད་ལས་ཁྲིམས་ལུགས་ཡིན་དུས་ད་རང་ཉིད་ཀྱི་ཕ་ཡུལ་རེད་ལ་སོགས་པ་ཐམས་ཅད་ལ་དེ་ནས་ད་ཉེན་རྟོག་པ་རེད་ད་དེ་འདྲ་གི་གང་ལྟར་ཁྲིམས་ལུགས་ཀྱི་ལས་ཀ་ལས་ས་ལ་དེ་ནས་དངོས་སྦྱོང་བའི་ལ་འགྲོ་དགོས་ལས་ད་དེ་འདྲ་ཅིག་སོང་དེ་ཟེར། སློབ་གྲྭ་ལ་མ་ཐོན་ལས་གོང་དེ་ན། དེ་ནས་དངོས་སྦྱོང་བའི་འདུག་ན་ད་འགྲོ་དགོས་དུས་དེ་ལ་དེ་ནས་མོ་གི་ཕ་ཡུལ་དེ་ན་འགྲོ་རྒྱུ་ད་དེ་འདྲ་ཅིག་ཟེར། དེ་ན་དེ་བདམས། ད་དེ་རུ་བ་ལ་རེད་ཟེར། ད་དེ་ཁུར་ཐོག་དེ་ནས་ཡར་རྫོང་ཐོག་དེ་ན་འགྲོ་དགོས་ན། དེ་ནས་སྐབས་དེ་དུས་དེ་ལ་ད་འགྲོ་འཁོར་ཉི་མ་ཙིག་ལ་ཙིག་མ་གཏོགས་ལ་མ་རེད་ཟེར། དེ་ཞོགས་ཀ་སྔ་མོ་ཅིག་ལ་ཆོག་འགྲོ་ལ་རེད་ཟེར། དེ་ནས་མོ་དེ་ནང་ལ་འགྲོ་ཆགས་པ་དེ་འདྲ་ཅིག་བས་བསྡད་དུས་དེ་ནས་ད་མོ་འགྲོ་རྒྱུ་དེ་འཚོལ་བསྡད་ན། འགྲོ་འཁོར་ཤོར་སོང་བསྡད་ན་ཉི་མ་ཅིག་ལ་དེ་ནས་ད་མོ་རྗེས་ལ་ལྷག་དེ་འདྲ་ཅིག་སོང་དེ་ཟེར། དེ་ནས་མོ་འགྲོ་ས་འདྲ་དེ་རྙེད་དགོས་བསྡད་དེ་འདྲ་ཅིག་རེད་འོང་དུས། དེ་ནས་ལམ་མགོ་ལ་ཡིན་བསྡད་དུས་དེ་ལ་ད་སྐབས་དེ་དུས་ཤར་རླུང་རྟགས་ཅན་གྱི་རླངས་འཁོར་ད་དེ་འདྲ་མ་འགྲོ་འདུག་ལ་གི་སྐབས། འོ་ད་དེ་འདྲ་མ་རེད་ཡང་ཡིན་བསྡད་དུས། དེ་ནས་ཡ་ཤར་རླུང་རྟགས་ཅན་གྱི་རླངས་འཁོར་རེ་བར་ཚད་བརྩིས་འོང་དུས་ད་མོ་གི་ལག་པར་གཡོག་བསྡད་ན་དེ་ནས་མོ་དེ་རྫོང་ཐོག་དེ་ན་འཁོར་འགྲོ་རོགས་ཅིག་མཛད་འོང་དུས། འོ་དེ་ནས་ཡ་ད་དེ་གི་གཡོག་འགྲོ་རོགས་བས་དེ་ཟེར། དེ་གི་བཞག་སོང་དུས་དེ་ལ་དེ་ནས་ད་མོ་འགྲོ་ས་རྙེད་དེ་ཡག་པོ་འདྲ་རེད་དེ་བསམ་བསྡད་ན་བས་སོང་དུས་ད། དེ་ནས་དེ་ན་འདྲ་རྫོང་དགོན་དེ་ན་ད་མི་ཆེ་ཆུང་གཉིས་འོང་འདུག་ད་ཟེར། དེ་ནས་ཆེ་ཆུང་གཉིས་འོང་དུས་དེ་ལ་ཙིག་དེ་རླངས་འཁོར་གཏོང་མི་ཟེར་མི་འདྲ་བས། ཙིག་དེ་འདྲ་ཡིན་ན་ཁོ་གཉིས་ཀྱི་ནང་ནས་ཡང་དཔོན་པོ་ཟེར་མི་འདྲ་རེད། ད་དེ་འདྲ་རེད་གི་གང་ལྟར་མི་ཆེ་བ་འདྲ་རེད། ད་ལོ་40་ཞེ་ནས་ལངས་ས་ད་བསམ་དགོས་ལ་རེད། ད་དེ་འདྲ་རེད་མ་རེད་འོང་འདུག་ད་ཟེར། གང་ལྟར་བོད་རིགས་མ་ཡིན་པ་དེ་ནས་ད་ཁ་ཆེ་བ་ཁོ་ནི་འདྲ་གང་ལྟར་ག་རེ་འདྲ་ཡིན་ན་ད་དེ་འདྲ་མ་གི་མ་རེད་འོ་རེད། དེ་ནས་དེ་རུ་འོ་དེ་དེ་རུ་ལ་ད་དེ་ནས་དེ་ན་མོ་གཡོག་འགྲོ་རོགས་བ་དེ་ཟེར། དེ་ནས་ད་དེ་རུ་བ་ནི་བས་སོང་དུས། དེ་ནས་ས་སྟོང་རི་སྟོང་ཟེར་མི་འདྲ་ད་དེ་འདྲ་མ་རེད་གི་དེ་ནས་བར་ཙིག་རེ་རེད་འོང་དུས་དེ་ལ་རླངས་འཁོར་ལམ་བཟང་ལ་ཚུར་ལྷུག་བསྡད་ན་དེ་ནས་ད་ཚ་པོ་རྒྱབ་ད་དེ་འདྲ་ཅིག་ཟེར་དེ་ཟེར། ཚ་པོ་རྒྱབ་དེ་རུ་བ་འོང་དུས་དེ་ལ་ད་ལྕགས་ར་བརྐོས་དེ་ཟེར། དེ་འདྲ་ནང་བཞིན་རེད་གི་དེ་ནས་ཡ་གོར་ཆུང་ཆུང་རེ་ཕུབ་རྒྱུ་ད་ཟེར། དེ་སོགས་ཐམས་ཅད་ལ་ཚུར་ཕབ་དེ་འདྲ་བ་དེ་ལྷོག་ལྷོག་དེ་དེ་བ་དེ་ན་དེ་ནས་སྒུག་ནི་ད་བསྡད་དེ་སང་སང་འདྲ་དེ་འདྲ་ཅིག་བ་དེ་ཟེར། ད་སྒུག་འདུག་རྒྱུ་ལ་ཆི་ད་ཟེར་ན་དེ་ནས་ཡ་རླངས་འཁོར་ཙིག་ཙིག་འོང་རྒྱུ་རེད་ཟེར། ཁོ་སྐད་ཀྱི་རོགས་པ་རེད། དེ་ནས་ཡང་རྗེས་དེ་ནས་ད་བར་ཙིག་རེད་འོང་དུས་ཤར་རླུང་རྟགས་ཅན་གྱི་རླངས་འཁོར་དེ་འདྲ་མ་ཙིག་ཙིག་འགྲོ་ཟེར། དེ་ནས་ད་ཁོ་གི་ཕར་ཚུར་སྐད་ཆ་རེ་བ་བསྡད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 ། དེ་འདྲ་ཅིག་ཟེར་བསྡད་ན་དེ་མཚམས་དེ་ནས་ཡ་དེ་རླངས་འཁོར་དེ་འགྲོ་དེ་ཟེར། དེ་ཡང་འགྲོ་དེ་ཟེར། དེ་མཚམས་དེ་ནས་ད་མོ་འདུག་ཡོད་ས་གི་རླངས་འཁོར་དེ་ད་རུང་མུ་མཐུད་ནས་ད་འདུག་ཡོད་ད་ཟེར། དེ་ནས་ད་རུང་བསྡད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 ་དེ་འདྲ་ཅིག་བ་འོང་དུས་ད་ཉི་མ་ཕྱི་དྲོ་མ་རེད་བར་དུ་བསྡད་དེ་ཟེར། དེ་ནས་ཕྱི་དྲོ་རེད་འོང་དུས་དེ་ལ་མོ་གི་ད་གང་ལྟར་འགྲོ་དྲག་ལ་རེད་མ་གཏོགས་པ་གི་ད་རྩིབ་ས་ལ་རྩིབ་ལ་མ་རེད། དེ་འདྲ་ཅིག་མཛད་ལ་ཟེར་དུས་དེ་ལ་དེ་ནས་རླངས་འཁོར་ད་འཕྲོ་བརླག་རེད་དེ་ད་རྫོགས་ཟེར། ད་སྣ་པོ་རུ་བཅག་རླངས་འཁོར་དེ་འདྲ་ཡིན་ན་ཁོ་གཉིས་ཀྱི་རྟ་ལས་འདྲ་རེད་བས། ད་དེ་འདྲ་བས་ན་དེ་ནས་ལྷོག་ལྷོག་དེ་དེ་བས་ད་འདུག་ཡོད་ད་ཟེར། དེ་ནས་མོ་གི་ད་ལོ་བརྒྱ་ཚར་ནས་རྫས་དེ་ནས་འགྲོ་རོགས་ཀྱི་རེད་མ་གཏོགས་པ་གི་ད་མོ་རྫོང་ཐོག་བ་ན་ད་རེས་རྩིབ་དགོས་གི་ཡོད། དེ་ནས་ད་རྫོང་ཐོག་ལ་རྩིབ་དགོས་ན་ད་རུང་ཐར་ཆེན་པོ་ལ་རེད། དེ་རུ་བས་འོང་དུས་དེ་ལ་གང་ལྟར་འགྲོ་རོགས་ཀྱི་མཛད་ལ་ཟེར། ད་ཁྱེད་ལས་འོང་འཇོག་ལ་མ་ཚག་ཟེར། རླངས་འཁོར་འཕྲོ་བརླག་རེད་ཚར་དུས་ད་དེ་ནས་འགྲོ་འོང་ཐབས་ཁྱེད་རྩ་བ་ཉིད་ནས་མི་གདའ། ད་ད་རེས་ཁོ་གཉིས་ཀྱི་རོགས་པ་དེ་རླངས་འཁོར་དེ་སོང་བསྡད་ན་དེ་ནས་ད་རྫོང་ཐོག་ནས་ཚར་དེ་ནས་ཅ་ལག་རེ་ཉོ། ད་རླངས་འཁོར་དེ་གི་ ལན་མར་ཁྲིད་ད་དེ་འདྲ་བའི་འཁོར་ལ་རེད། དེ་མ་བརྩིས་ན་དེ་ནས་རླངས་འཁོར་འགྲོ་རྒྱུ་ལ་མ་ད་འགྲོ་རྒྱུ་མི་འདུག་ཐབས་ཤེས་མི་འདུག་རྫོགས་འདུག་ད་འདུག་ཡོད་ད་སྲིད། ད་ནི་མོས་ལོ་བརྒྱ་ཚར་ཆེ་དྲག་གམ་ཅི་འགའ་མཛད་ལ་སྲིད་ད་རྫོགས་འདུག་ས་མཛད་ལ་རེད། ཆུ་སྣེ་ཙམ་མི་བསྡད་པ་ད་ཁོ་གཉིས་ཀྱི་ཆེ་དེ་སྣ་པོ་རུ་ཀྱ་དེ་ན་ཏ་ལེ་འདྲ་གན་རེ་བས་ད་དེ་འདྲ་བའི་འདུག་ན་དེ་ནི་ལྷུག་ལ་འབབ་ནི་ད་ཅང་ཐོང་ཛ་བ་ཀིར་དེ་ནི་འདུག་ཡོད་ཀྱི་ད་དེ་འདྲ་ཅི་སོང་དེ་སྲིད། དེ་ནི་ད་མོ་ཐབས་ཤེས་འདྲ་ཅི་མི་ད་སྲིད། ད་ལམ་འགྲམ་བཞིན་ནི་ཨ་ས་འགྲོ་འདུག་མི་འདྲ་རྩ་བ་ཉིད་ནས་སྐབས་དེ་དུས་མི་ད་སྲིད། དེ་ནི་མོ་རྐང་ཐང་ལ་འགྲོ་དགོས་ན་ནི་ས་ཆ་ཐག་རིང་ལ་རེད། ད་ཉི་མ་སུ་འགྲོ་སུ་འགྲོ་ན་འདྲ་རེད། ད་དེ་འདྲ་ཅི་རེད་པའི་ཐེ་སྲིད། དེ་ནི་དེ་རེད་བ་ནི་བསྡད་བཞག་དུས་དེ་ལ་ད་བར་ཚད་རེད་འོང་དུས་དེ་མི་ཆེ་ཨ་འདྲ་ས་མི་འདྲ་དེ་གི་ད་མོ་ལ་དེ་ནི་སྐད་ཆ་འདྲ་མི་འདྲ་ནི་དེ་འདྲ་རྫོང་གི་ད་སྲིད། ད་ཕོ་མོ་ཕན་ཚུན་གི་སྐད་ཆ་ས་མི་འདྲ་ད་དེ་ཆེན་གི་འདྲ་གི་རྫོང་གི་ད་སྲིད། དེ་ནི་དེ་རེད་འདྲ་རྫས་དེ་རེད་བ་འོང་དུས་དེ་ལ་ད་མོ་ར་སྐྲག་གི་སྲིད། ད་དེ་དགོང་རྩ་བ་ཉིད་ནས་འགྲོ་རོགས་གི་མི་ད། དེ་ནི་ས་སྟོང་ལུང་སྟོང་ས་མི་འདྲ་ཨ་འདྲ་ར་ལ་ད་ང་ཡི་གི་ཉམས་འདོག་དགོས་ལ་རེད་ཐེ། དེ་རེད་བའི་འོང་དུས་དེ་ལ་ཁྱེད་བཙན་པོ་འདྲ་གི་ས་མི་འདྲ་བའི་འོང་ན་མི་ཡོང་ན་ཆི་ཤེས། གང་ལྟར་དེ་ལ་ད་ཡག་པོ་འདྲ་རྩ་བ་ཉིད་ནས་རེད་མ་རེད་བསམ་དེ་ནི་མོ་སེམས་ཁྲལ་ཐུ་མོ་ར་རིང་གི་སྲིད། དེ་ན་དེ་ནི་ཐབས་ཤེས་མེད་པ་དེ་འདྲ་ཅིག་སོང་ཐེ་སྲིད། ད་དེ་རེད་བ་དེ་ནི་གང་ལྟར་དེ་ལ་ད་ནི་ས་རྒྱ་མ་ད་མིན་རོགས་དངོས་སུ་གི་ད་དེ་འདྲ་ཅིག་སྐྱོབ་ཐེ་སྲིད། ད་ནི་མོ་ར་སྐྲག་གི་སྲིད། ད་ཐབས་ཤེས་འདྲ་མི་ད་སྲིད། དེ་མཚམས་དེ་ནི་ཡ་ད་ཉིད་དགོས་ལ་རེད་རྫས་དེ་ནི་གོ་ར་དེ་ནས་དེ་ན་ད་ཉི་སར་སྐྱེ་ཧོ་ད་དེ་འདྲ་ཅིག་བ་ཐེ་སྲིད། ད་མོ་དེ་རླངས་འཁོར་དེ་གི་མགོ་སྒམ་ནས་དེ་ན་འདུག་ཡོད་ཀྱང་མོ་ཉི་རྒྱུ་མེད་རྫས་དེ་འདྲ་ཅིག་བ་ལ་སྲིད་དུས་དེ་ལ་ད་རླངས་འཁོར་མགོ་སྒམ་ནས་འདུག་ཡོད་ས་རྩ་བ་ཉིད་ནས་འོ་ལ་མ་སོང་སྲིད། གོ་ནས་ཉི་དགོས་ལ་རེད་སོང་སྲིད། ཁོ་གཉིས་ཉང་ལ་ཉི་དགོས་ལ་རེད་རྫོ་རོགས་སྲིད། དེ་ནས་མོ་མགོ་སྒམ་ནས་དེ་ན་འདུག་ཡོད་ཀྱི་རྫས་ལ་སྲིད་ཡ་ད་རྫོ་ས་མ་ཉིད་དེ་འདྲ་ཅིག་བཙན་པོ་འདྲ་བའི་དེ་འདྲ་ཅིག་བའི་ནོ་ཅིག་བའི་རུ་སྲིད། ད་ནི་མོ་ཙམ་ངོས་ལེན་ཟེར་དུས་དེ་ལ་ད་འགྲམ་ལྕག་མེད་པོས་དེ་ཚོ་ལ་ཡ་བཟང་བའི་ལོག་གི་སྲིད། དེ་ནས་ཡ་ད་ཉི་རྒྱ་ཡིན་སུ་རྫོ་རོགས་སྲིད། དེ་ནས་མོ་ར་སྐྲག་གི་སྲིད། ད་ཐབས་ཤེས་འདི་སྣེ་ཙམ་མི་ད་སྲིད། དེ་ནས་གོ་ར་ནས་ད་ཨ་སོང་ཨོ་ད་དེ་འདྲ་ཅིག་བ་ལ་ཟེར་དུས་དེ་ལ་དེ་ནས་ད་རྒད་པོ་དེ་མ་ཆེ་ཡ་ད་ལོ་47་ལ་ཡོད་བསྡད་པ་ཨོ་ད་དེ་གི་རང་ཉིད་ཤོག་སོང་སྲིད། དེ་ནས་མོ་མ་ཉིད་རང་ཉིད་ད་དེ་འདྲ་ཅིག་ལ་ཅོབ་ཐེ་སྲིད། དེ་གི་རང་དེ་ལ། ད་ནི་དེ་གི་རང་ལ་ཉེ་དགོས་ལ་རེ་ཡོང་དུས་དེ་ལ་ཡ་དེ་ནི་ད་གང་ལྟར་མོ་བཙན་པོ་བབས་དུས་སུ་ད་མོའི་ལོ་བརྒྱ་ཚར་རེ་མང་པོ་རེ་རྫས་ལ་ཡིན་ཏེ་རྫོ་ས་སྐྱེ་ས་རྩ་བ་ཉིད་ནས་མི་རྙེད་པ། ཨོ་ད་དེ་འདྲ་ཅིག་རེད་ཐེ་སྲིད། གང་ལྟར་མོ་བཙན་པོ་དེ་གི་བ་བསྡད་ན་དེ་མཚམས་དེ་ནས་ཡང་མོ་རྒན་པ་ཙའི་དེ་གི་རང་ལ་ཉེ་ཅིག་ཨོ་ད་དེ་འདྲའི་བ་བསྡད་ན་དེ་དགོང་མོ་མཚན་ནག་ངོ་དེ་ལ་དེ་ནས་ཡང་མོ་འདྲ་ཡིན་ན་དེ་ན་ད་ཁོ་གཉིས་དེ་གི་རྩེད་མོ་རྩེ་ཅིག་བ་བསྡད་ན་མཚན་ནག་ངོ་ལ་རེ་སྒུག་ད་དེ་འདྲ་ཅིག་ཟེར་ཐེ་སྲིད། དེ་ནས་ཁྱེད་ཐབས་ཤེས་འོ་ལ་མ་རེད་ཡ་ད་དེ་འདྲ་རེད་ཐེ་སྲིད། དེ་ནས་དེ་སང་ཉིན་མོ་གི་ད་ཞོགས་ཀ་རེ་འོང་དུས་ཉི་མ་ཤར་ཡ་རེ་འོང་དུས་དེ་ལ་ད་ཁ་ཚན་གྱི་རླངས་འཁོར་ནས་འགྲོ་འགྲོ་མ་ད་དེ་སར་ཅིག་འདི་ད་སྲིད། ད་ནི་ཁོ་གི་རླངས་འཁོར་དེ་ལེན་འདུག་གོ་སྲིད་ཆེ་བ་དེ་སྲིད། གང་ལྟར་རླངས་འཁོར་ཆེན་པོ་ཆ་ལས་དགོས་བསམ་མི་ད་བསམ་བསམ་འདྲ་རེད་དེ་སྲིད། ད་ནི་དེ་མཚམས་དེ་ནི་ད་སྔ་བས་འགྲོ་རྒྱུ་ཆོག་དེ་སྲིད་དུས། ད་ནི་ཡང་འགྲོ་རན་དུས་དེ་ལ་ད་རླངས་འཁོར་དེ་ཁ་ཚན་མི་འདུག་ས། དེ་ནས་དེ་ན་འདུག་ཅིག་འགོས་སྲིད། ད་དེ་ནས་དེ་ནི་ཡང་བཞག་དེ་སྲིད། ད་དེ་ཁ་དེ་ན་འདུག་ཅིག་བསྡད་ན་དེ་ནི་ཡ་དེ་ཁ་དེ་ན་བཞག་ཨོ་ད་དེ་འདྲ་ཅིག་ཟེར་དེ་ན་དེ་ནི་ད་མོ་ཅག་ཡིན་ན་དྲུག་ད་འགྲོ་བ་དེ་ནི་ད་ཁ་ར་གྲ་མི་ལོ་ལོ་བས། ཨོ་ད་དེ་རུ་བ་དེ་ནི་དེ་ནི་དེ་རླངས་འཁོར་ཁ་དེ་ནི་ད་བཞག་དེ་ནི་བུད་སོང་དུས་དེ་ནི་ད་ལ་ནས་དེ་ནི་ད་བུ་དེ་ལ་ཐུག་སོང་ས། ཨོ་ད་དེ་རེད་དུ་འདུག་གྲོགས་པོ་རྣམ་པ་ཚོ། དེ་ནི་བུ་དེ་ལ་ཐུག་ཚར་དུས་དེ་ལ་ད་བུ་དེ་ཁོང་གཉིས་དེ་གང་ལྟར་རླངས་འཁོར་ཁ་དེ་ནི་བྲོས་དེ་ནི་ས་རོ་ལ་བབས། དེ་ནི་མོ་སྔོན་ལ་བབས་ཁོ་རྗེས་ལ་བབས་འོང་དུས་ཁོ་བཟུང་བ་དེ་ལ་ད་མོ་མ་བཟུང་ལ་རེད། དེ་ནི་མོ་དེ་དུས་ད་མིའི་རོགས་བསྡད་དུས་དེ་ལ་དེ་ནི་ལམ་འགྲོ་འདྲ་རྒྱུག་དེ་ནི་ད་ལམ་ཞབས་སྔོན་ལ་ས་བྲོས་སོང་དུས། དེ་ནི་ད་མོ་ཙུག་ཙ་ར་ལ་བྱ་དུས་དེ་ལ་ད་ཁོ་སྐད་ཀྱི་རྩ་བ་ཉིད་ནས་མོ་མ་རེག་དེ་ནི་དེ་ནི་ཁོ་སྣ། ཨོ་ད་དེ་སོ་ཐམས་ཅད་དེ་མོ་གི་རེག་ཐེ་སྲིད། དེ་ནི་དེ་མཚམས་དེ་ནི་ད་རླངས་འཁོར་རྗེས་མ་དེ་གི་གློག་རྒྱག་འདུག་ས་གི་དེ་སྔོན་དེ་ན་ས་བྲོས་འགོས་དེ་ན། དེ་ནི་ཁོ་རུ་རྡུང་ཡག་པ་དེ་མཚམས་དེ་ནི་ཐག་པ་ར་གི་བསྡམས་དེ་ནི་ད་དེ་མཚམས་དེ་ནི་རླངས་འཁོར་ཁ་དེ་ན་བཞག་དེ་ནི་ཨོ་དེ་ནི་ཁོ་དེ་ན་ད་འགྲོ་ཐེ་སྲིད། ད་དེ་སོ་ཐམས་ཅད་མོ་གི་ཆ་ཚང་རིག་ལ་རེད་སྲིད། དེ་ནི་རེག་དེ་ན་ར་ད་མོ་ཐབས་ཤེས་ཅན་མེད་དེ་པ་དེ་འདྲ་ཅིག་སོང་དེ་ན། དེ་ནི་མོ་ལྷག་ད་དེ་ནི་ཐག་རྫོགས་དགོས་ན་འདྲ་གང་ལྟར་དེ་འདྲ་ཅིག་རེད་འོང་དུས། དེ་མཚམས་དེ་ནི་མོ་ད་དེ་ད་ན་ཡུལ་ཚོ་འགྲོ་ཅུང་ཟད་འོ་ས་དེ་ནས་ད་ན་སོང་དེ་འདྲ་ཅིག་བ་རེད། ད་དེ་ས་ཆ་དེ་འདྲ་ཡིན་ན་ཡུལ་ཚོ་ངོ་མ་ཟེར་མི་འདྲ་ཕལ་ཆེར་ཅིག་ཡང་ས་མེད་རེད། གང་ལྟར་དེ་འདྲ་ཅུང་ཟད་རེ་འུ་བསྡད་པ་དེ་འདྲ་ཅིག་རེད་མ་གཏོགས་པ་གི། གང་ལྟར་དེ་ལ་ཉེན་རྟོག་པ་རེད་དེ་འདྲ་ནམ་ཞིག་གི་མངགས་གཏོང་མཁན་ད་དེ་སོ་ཐམས་ཅད་གཏོང་འདུག་ས་མེད་བསྡད་པ་ད་དེ་འདྲ་ཅིག་རེད་དེ་ད་སྲིད། དེ་ནས་མོས་ཁྱེད་ཚོ་ནི་བཟང་ར་ད་སུ་ཚོ་སྣུམ་བུ་འདྲ་ཆེ་མི་ད་ཟེར་དུས་དེ་མཚམས་དེ་ནས་ད་མོ་ར་འདུག་ས་ཆེ་ཉིན་འདྲ་བ་འོང་དུས་མོ་ད་དེ་བཤད་ནས་ཁེ་བོ་ར་ལ་ཉེ་ས་བཅར་ས་འདྲ་ཆེ་ཉིན་ད་དེ་རུ་ཅིག་རེད་ཐེ་སྲིད། ད་ནི་དེ་སང་ཉིན་མོ་དེ་ལ་ད་གང་ལྟར་དེ་ལ་དེ་ནི་ཕར་འགྲོ་ས་ཆེ་ཉིན་བ་སོང་དུས་དེ་ལ་ད་མོ་རྫོང་ཐོག་དེ་ན་བརྩིགས་ཐེ་སྲིད། རྫོང་ཐོག་དེ་ན་བརྩིགས་ཚར་དུས་དེ་ལ་ད་མོ་གི་དགའ་རོགས་དེ་ར་རྫོང་ཐོག་དེ་ན་འོ་ལ་རེད་སྲིད། ད་དེ་ལ་ར་སྐད་ཆ་བཤད་དུ་ར་བ་དེ་ནི་གང་ལྟར་དེ་མཚམས་དེ་ནི་ཉེན་རྟོག་པ་ལ་གཏུགས་རྫོང་ཐོག་དེ་ནས་ད་དུ་ར་བ་རེད། ད་ནི་རྫོང་ཐོག་དེ་ནི་ཉེན་རྟོག་པ་ལ་གཏུགས་ན་ར་ད་སྐབས་དེ་དུས་དེ་ནི་ཡ་ད་སློབ་མའི་རིགས་བསམ་ནས་དེ་འདྲ་ནང་བཞིན་གི་དེ་ནི་ལམ་ནས་ད་དགའ་ར་ད་ལ་སོགས་པ་ཐམས་ཅད་ཐོ་རྒྱག་འདུག་ས་དེ་འདྲ་མང་པོ་མི་ཡོང་དུས། དེ་ནི་གང་ལྟར་དེ་ལ་ད་དེ་ཁ་ཚན་གྱི་རླངས་འཁོར་དེ་ཉིད་འདྲ་ཡིན་ན་འཕྲལ་དུ་འཕྲལ་དུ་ལ་བཙལ་ཆོག་གི་མི་ད་སྲིད། ད་བཙལ་མ་ཆོག་ན་ར་དེ་ནི་གང་ལྟར་དེ་ལ་ད་ཐོང་གུ་འདྲ་བོ་དེ་བས་ཅུང་འདྲ་ཏོག་དུ་ར་བ་འོང་དུས། ད་ཉེན་རྟོག་པ་ར་ད་དེ་སོགས་ཐམས་ཅད་ཀྱི་དེ་ནི་རྩ་ཆེན་མཐོང་ཆེན་ལ་བཞག་བསྡད་ན། གང་ལྟར་དེ་ལ་དེ་ནི་ཡ་མ་སྐད་ཆ་མང་པོ་ར་དྲིས་ད་དེ་འདྲ་བ་དེ་ནི་དེ་སོགས་ཐམས་ཅད་ཀྱི་དོན་ལ་དེ་ནི་ཡ་ད་གང་ལྟར་དེ་ལ་ལས་ཀ་ལས་ལ་རེད་སྲིད། ལས་ན་ར་ད་འཕྲལ་དུ་འཕྲལ་དུ་བཙལ་མི་ཆོག་པ་དེ་འདྲ་ཅིག་རེད་སྲིད། ད་ནི་མོ་གི་སྐབས་དེ་དུས་ད་དེ་གཅེས་འཛིན་རེ་ཁོ་འདུག་མི་དེ་ད་དེ་རླངས་འཁོར་ཁ་དེ་ནི་ད་དེ་གཅེས་འཛིན་དེ་འདྲ་ཡིན་ན་ ཐུབ་ན་ད་དེ་ནས་མོ་ད་བཙན་ཕོག་པ་དེ་དགོང་མོ་དེ་རུ་བ་སོང་དུས་སང་ཉིན་མོ་ཞོགས་ཀ་དེ་ལ་ད་གང་ལྟར་མོ་ལ་གཅན་གཟན་དེ་ཕར་ཕོག་ཅིག་དེ་མཚམས་དེ་ནས་གཅན་གཟན་བསྡུ་གསོག་ཡིད་ཀྱིས་ད་དེ་འདྲ་ཅིག་ལས་ཀ་ལས་ཀྱི་འགུལ་ཟེར་དུས་དེ་ལ་དེ་ནས་མོ་གི་ད་ནམ་ཉི་མ་ཞིག་ལ་གང་ལྟར་མོ་རྩ་ཡི་དེ་ལ་འོག་ནས་ཐར་འདུག་ནས་རྩ་ཡི་ཇོ་གཏུག་རྒྱུ་ལ་རིགས་འགུལ་ན། དེ་ནས་ཡང་མོས་ཇོ་གཏུག་བྱེད་པའི་དགོས་ད་བསམ་བསྡད་ན་གཅན་ཐུག་པ་སར་སྐྱོར་བསྡད་ན་ཁ་ལས་རྒྱབ་བསྡད་ན་ད་དེ་ནས་ད་བསྡུ་གསོག་ཟེར་བཞག་པ་ད་དེ་འདྲ་ཅིག་ཡིན་ཟེར། ད་ནི་དེ་སོགས་ཐམས་ཅད་སྟབས་ཀྱིས་ཞིབ་འཇུག་བས་དུར་བའི་འོང་དུས་དེ་ལ་ད་དེ་གི་ཡར་སྔོན་དུ་ཆ་ལ་དེ་ནས་ད་སྐབས་དེ་དུས་ས་ཆ་དེ་ནས་ད་བུ་མོ་ནི་འགའ་ས་རེ་བུ་དེ་འདྲ་ཅིག་རིག་བསྡད་པ་གནས་ཚུལ་འོག་ལ་རེད་ཟེར། དེ་སོགས་ཐམས་ཅད་ཀྱི་བརྒྱུད་རིམ་ཁྲོད་ནས་མཐའ་མ་རྩ་ཡི་ལ་དེ་ནས་བུ་མོ་རེ་བུ་དེ་རིག་སོང་དུས་དེ་ལ་ད་འགྲོ་མཁན་རེ་གི་ནས་ལ་དེ་ནས་དེ་དགོང་མོ་ཁྲིད་སོང་ན། འོ་ད་དེ་ན་ཉིན་རེ་དེ་སང་ཉིན་མོ་དེ་ལ་ད་འགྲོ་སོང་རྫོགས་ལེ་རེ་རེད་བསྡད་ན་དེ་ཡང་ཐབས་ཤོག་ཙམ་མ་ཆོག་པ་དེ་འདྲ་ཅིག་སོང་ལ་རེད་ཟེར། རེད་དེ་སྐབས་དེ་དུས་ད་འགྲོ་མཁན་དེ་ནང་གི་དེ་ནས་ཡང་ཉེ་ས་ནང་དེ་ན་འདྲ་ཚོ་དགོན་དེ་ན་ད་རླུང་ཕ་དེ་ནས་ད་ཅུང་ཟད་རེ་རེད་བསྡད་པ་དེ་འདྲ་ཅིག་འུ་དེ་ལ་རེད་ཟེར། ད་དེ་སོགས་ཐམས་ཅད་དེ་ནས་སྐབས་དེ་དུས་སྟབས་ཀྱིས་ཞིབ་འཇུག་བཟོས་དུ་རུ་བའི་འོང་དུས་དེ་ལ་ད་སྐྱེས་པ་གི་ཁོ་བ་དེ་འདྲ་ཅིག་ད་ཁོ་གཉིས་ཀྱི་ལུས་འབྲེལ་ཟེར་འོང་པ་གི་དེ་ནས་ད་འབྲས་བུ་རྫོགས་དགོས་ན་འདྲ་གང་ལྟར་དེ་འདྲ་ཅིག་གི་གནས་ཚུལ་ཅིག་ཡོད་བསྡད་པ། དེ་ཐམས་ཅད་སྟབས་ཀྱིས་ཞིབ་འཇུག་བཟོས་ཡོང་པ་རེད་གི་དེ་ནས་གཏམ་འབྲེལ་ཅིག་ཡོད་བསྡད་པ་རེད་ཟེར། ད་དེ་འདི་རེད་ཟེར་མི་འདྲ་དེ་ནས་མི་རེད་ལ་སོགས་པ་ཐམས་ཅད་ས་ཆ་རེད་དེ་སོགས་ཐམས་ཅད་གཏན་འཁེལ་བ་དེ་འདྲ་ཅིག་རེད་ཡོད་ས་མ་རེད། དེ་ན་གང་ལྟར་ད་མི་གི་ལུས་པོ་གི་གྲུབ་ཆ་ཟེར་མི་འདྲ་ད་དེ་སོགས་ཐམས་ཅད་གི་དེ་ནས་ཡང་ཆེ་དོ་གི་ལ་རི་ཀ་འདྲ་ཟེར་མི་འདྲ་ད་དེ་འདྲ་ཅིག་འོ་ཀོ་ས་རེད། དེ་སོགས་ཐམས་ཅད་གི་ཡང་གྱོད་དོན་ཅིག་ད་ས་གནས་དེ་གི་དེ་ནས་ཁྲིམས་ལུགས་གི་ད་ལས་ཁུངས་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་ཟེར། ད་ལྟ་གི་དེ་ནས་བུ་མོ་དེ་གི་ད་གཅན་གཟན་ནས་ན་གཅན་ཐུག་པ་ཙམ་ཁོ་རེ་འདུག་རྒྱུ། དེ་སོགས་ཐམས་ཅད་དེ་དེ་ནས་སོ་གཅིག་ལ་གཏུགས་ད་དུ་རུ་བའི་འོང་དུས་གང་ལྟར་དེ་ལ་འཐབ་ཕྱོགས་སྔ་མ་དེ་ལ་ད་མི་གཅིག་རེད་འདུག་རྫོགས་དགོས་ལེ་རེད་གི་ད་དེ་འདྲ་ཅིག་གི་དེ་ནས་སྐད་ཆ་ཅིག་རེད་པ་རེད་ཟེར། ད་མི་གཅིག་ཡིན་པ་ཡིན་ན་ཡང་དེ་ནས་མི་དེ་ད་ས་ཆ་འདི་ནས་རེད་ཟེར་མི་འདྲ་ད་མི་དེ་གི་མི་རིགས་འདི་རེད་འདུག་ཟེར་མི་འདྲ་མི་དེ་གི་མིང་ལ་འདི་ཟེར་གི་འདུག་ཟེར་མི་འདྲ་དེ་རིང་ཁ་སང་ཡིན་ན་ཁྲ་པ་རེ་རེད་དེ་ད་སྐབས་དེ་དུས་དེ་ནས་ཆ་རྐྱེན་མེད་སོང་པ་དབང་གིས་ད་དེ་སོགས་ཐམས་ཅད་དེ་ནས་འཕྲལ་དུ་འཕྲལ་དུ་ཧ་མ་གོ་བ་ད་དེ་འདྲ་ཅིག་སོང་ལ་རེད་ཟེར། དེ་ནས་དུ་རུ་ཅིག་རེད་འོང་དུས་དེ་ལ་ད་དེ་ཁོ་སྐད་གི་རྫོང་རུ་ཁུལ་རུ་ད་དེ་སོགས་ཐམས་ཅད་གི་གང་ལྟར་དེ་ལ་དེ་གི་ལས་ཀ་དེ་རྩ་ཆེན་མཐོང་ཆེན་འདྲ་བོ་དེ་འདྲ་ཅིག་བཟུང་བསྡད་ན་དེ་ནས་མི་སྣ་མང་པོ་ཅིག་ད་གང་ལྟར་ཉེན་རྟོག་པ་རུ་དེ་སོགས་ཐམས་ཅད་གི་ཁྲོད་ནས་ད་དེ་སོགས་ཐམས་ཅད་ཀྱི་ཞིབ་འཇུག་དེ་ནི་དེ་སོགས་ཐམས་ཅད་ཀྱི་ལས་ཀ་ལས་མི་ལ་ཆེད་ལས་རང་བཞིན་ཅིག་གི་དེ་ནི་ད་མི་སྣ་འགའ་ས་རེད་དེ་ནི་སློབ་སྦྱོང་ལ་ང་ད་དེ་འདྲ་ཅིག་ཟེར་བ་རེད་ཟེར། དེ་གི་ནང་ལོགས་དེ་ནི་བུ་མོ་དེ་མོ་གི་རེ་བ་གཏོང་བསྡད་ན་མོ་གི་དེ་ནི་ད་དེ་འདྲ་རེད་གི་དེ་ནི་མི་ངན་གི་ད་ག་རེ་ཟེར་ལས་ཀ་ལས་མི་ད་དེ་གང་ལྟར་གཏོར་རྒྱུ་ཡིན་ཟེར། དེ་ནི་མོ་གི་དེའི་ཆེད་དུ་ལ་གང་ལྟར་ལས་ཀ་དེ་འདྲ་ཧུར་ཐག་མི་ཐག་གི་སྒྲུབ་རྒྱུ་ཡིན། ད་དེ་གི་ནང་དེ་ན་དེ་ནི་མོ་ར་ཤོག་ཅིག་མཛད་བསྡད་ན་མོ་གི་རེ་བ་རྒྱབ་དེ་འདྲ་ཅིག་ཟེར་འོང་དུས་དེ་ནི་རྫོང་དེ་ཁུལ་དེ་སོགས་ཀྱིས་དེ་ནི་མོ་ལ་ད་གང་ལྟར་མོ་གི་རེ་བ་ཐོག་ཏུ་བཞག་བསྡད་ན་དེ་ནི་མོ་ར་ད་དེ་གི་སློབ་སྦྱོང་བཟོ་ས་ལ་མངགས་དེ་འདྲ་ཅིག་ཟེར་བ་རེད་ཟེར། དེ་ནས་ད་ཐག་རིང་པོ་རིང་པོ་ཅིག་ལ་གང་ལྟར་དེ་ལ་ཆ་རྐྱེན་འོག་ས་ད་ཕྱི་རྒྱལ་རྫོང་ན་ད་ནང་རྒྱལ་ཡིན་ན་གང་ན་ཡིན་ན་མི་ཤེས། གང་ལྟར་དེ་ལ་ས་ཆ་ཐག་རིང་པོ་ཅིག་ལ་དེ་ནས་ད་ཆ་རྐྱེན་འོག་ས་དེ་འདྲ་ཅིག་ལ་ད་དེ་སོགས་ཐམས་ཅད་ཀྱི་ལྟ་ལོག་ལྟ་སྟངས་སྐྱེ་བཞིན་ཕན་ལོང་ཕན་སྟངས། དེ་ནས་ད་དེ་སོགས་ཐམས་ཅད་ཀྱི་ལས་ཀ་སྒྲུབ་ལོག་སྒྲུབ་སྟངས་དེ་དེ་ནས་སློབ་སྦྱོང་བཟོ་ས་ཆེད་ལས་རང་བཞིན་ཅིག་ད་དེ་འདྲ་མ་ལ་དེ་ནས་ང་ལ་རེད་ཟེར། ད་དེ་སོགས་ཐམས་ཅད་འདྲ་ཡིན་དེ་ན་སྤྱིར་བཏང་གི་དེ་ནི་ངེད་ཀྱི་སྨན་ཁང་གི་ནང་ལོགས་ལ་ད་སི་ཊི་ཟེར་མི་འདྲ་དེ་ནི་པི་ཁྲག་ཟེར་མི་འདྲ་ད་དེ་སོགས་ཐམས་ཅད་དབྱིན་སྐད་ཀྱི་རིགས་བསྡད་པ་གི་དེ་ནི་རྣམ་གྲངས་མང་པོ་ཅིག་གི་ལྟ་བཤལ་བཟོ་རྒྱུ་ད་ལས་ད་དེ་འདྲ་བོ་གི་དེ་ནི་མང་པོ་ཅིག་ཡོད་པ་རེད་ཟེར། ད་དེ་སོགས་ཐམས་ཅད་དེ་དེ་ནི་གང་ལྟར་གཏམ་རྒྱུད་ཀྱི་ནང་ལོགས་ལ་ཡང་བཤད་གཏོང་རྒྱུ་ཅིག་ཡིན་ཁོ་ས་མ་རེད། འོ་གང་ལྟར་དེ་ལ་ད་དེ་སོགས་ཐམས་ཅད་དེ་དེ་ནི་ཆེད་ལས་རང་བཞིན་ཅིག་གི་ད་ལས་ཀ་ལས་རྒྱུ་ཡོང་དུས་འོ་ད་དེ་རུ་བ་དེ་ནི་དེ་སོགས་ཐམས་ཅད་སློབ་སྦྱོང་བཟོས་བསྡད་ན་དེ་མཚམས་དེ་ནི་ཟླ་བ་མང་པོ་རེ་གི་རྗེས་དེ་ནི་ད་དེ་སོགས་ཐམས་ཅད་སློབ་མཐར་ཕྱིན་བསྡད་ན་དེ་ནི་ད་ཚུར་ནང་ལོགས་ལ་ད་བརྩིས་ཡོང་པ་དེ་འདྲ་ཅིག་རེད་ཟེར། ད་ས་གནས་དེ་གི་ལས་ཀ་ལས་ནི་དེ་ནི་དངོས་སུ་གི་ད་ད་རེས་ཀྱི་གྱོད་དོན་དེ་སོགས་ཐམས་ཅད་དེ་སྒྲུབ་བསྡད་ན་དེ་ནི་དེ་སོགས་ཐམས་ཅད་ཀྱི་ད་བརྟག་དཔྱད་ཞིབ་འཇུག་དེ་མུ་མཐུད་ནས་ད་ཚན་རིག་གི་ལག་རྩལ་ཐམས་ཅད་བེད་སྤྱད་བསྡད་ན་ད་བརྟག་དཔྱད་བཟོས་འོང་དུས་དེ་ནི་དེ་གི་གཏམ་འབྲེལ་ལ་ད་ད་རེས་ཀྱི་བུ་མོ་གཅིག་གནས་ཚུལ་སྤེལ་སོང་ས་གི་ཁུ་བ་ཐིགས་པ་གཅིག་བསྟན་ན་ད་ལྟ་བུ་མོ་རྗེས་མ་དེ་འདྲ་ཡིན་ན་དེ་ནི་གཅིན་ཐིགས་པ་གཅིག་འུ་བསྡད་པ་ད་དེ་སོགས་ཐམས་ཅད་དེ་དེ་ནི་བརྟག་དཔྱད་དེ་གི་གཏམ་འབྲེལ་དེ་དེ་ནི་ཐུག་ཐུག་བསྡད་ན་གང་ལྟར་མི་གཅིག་ཡིན་རྒྱུ་དེ་དེ་ནི་ཐག་བཅད། མི་གཅིག་ཡིན་པ་དེ་ཐག་བཅད་པ་ཙམ་མ་ཡིན་པ་གི་མི་དེ་གི་ཕ་ཡུལ་དེ་ནི་རྫོང་དེ་གང་ལྟར་དེ་ལ་ད་ངོས་འཛིན་བཟོས་བྱས་པ་དེ་འདྲ་ཅིག་རེད་ཟེར། རྫོང་ཁག་འདི་འདྲ་ཅིག་གི་ད་མི་རེད་དེ་འདུག་ཟེར་དེ་ན་དེ་ནི་ཞིང་ཆེན་ར་ཁུལ་ར་དེ་སོགས་ཐམས་ཅད་ངོས་འཛིན་བཟོས་པ་མ་ཟད་པ་གི་ད་རྫོང་དེ་ངོས་འཛིན་བཟོས་བྱས་པ་དེ་འདྲ་ཅིག་རེད་ཟེར། དེ་ནི་རྫོང་གི་ནང་དེ་ནི་ད་ཡུལ་ཚོ་ར་གྲོང་རྡལ་ར་དེ་ནི་གྲོང་ཚོ་ར་འོ་ད་དེ་སོགས་ཐམས་ཅད་དེ་དེ་ནི་ད་ངོས་འཛིན་བཟོ་མ་ཐུབ་པ་དེ་འདྲ་ཅིག་རེད་ཟེར། སྐབས་དེ་དུས་ད་ད་རེས་ཁ་ཚན་འདྲ་རེ་གི་དེ་ནི་ད་ལྟ་གཏོང་རྒྱུ་དེ་མེད་སོང་པ་དབང་གིས། ད་རེས་དེ་ནི་དེ་ནི་ད་ད་རུང་གི་དེ་ནི་དེ་ནང་དེ་ན་ད་ག་རེ་བ་རེད་ཟེར་ན། ད་མི་དེ་ལ་དེ་ནི་གཅིན་པ་མངར་འགྱུར་གི་ནད་ཚད་ཀྱི་མཐོན་པོ་རེད་ད་ན་བསྡད་པ་འོ་ད་དེ་འདྲ་ཅིག་ངོས་འཛིན་བཟོས་བྱས་པ་རེད་ཟེར། གཅིན་པ་མངར་འགྱུར་གི་ནད་དེ་བཟོ་དགོས་ཐལ་ན་ད་རྒྱ་སྐད་ཀྱི་ཐཱན་ཉའོ་ཕིང་བཟོ་ནོ་གི། དེ་ནི་གཅིན་སྙི་གི་ནད་བཟོ་ན་ཆོག་ད་གང་ལྟར་མངར་ཚད་མཐོ་བ་གི་ནད། འོ་ད་དེ་ནད་དེ་ཡོད་བསྡད་དུས་དེ་ལ་ནད་ཀྱི་རིམ་པ་འདྲ་བཟོ་དགོས་ཐལ་ན་ཚད་ཀྱི་མཐོན་པོ་ཅིག་ན་བསྡད་པ་ཙམ་རེད་ལ། དེ་ནི་ཡ་ད་སྨན་ཟོས་མ་བསྡད་ན་རྩ་བ་ཉིད་ནས་ད་མི་དེ་དེ་ནི་ད་འདུག་ཐུབ་པ་མེད་པ་འོ་ད་དེ་སོགས་ར་གི་དེ་ནི་ནད་ད་ཚད་ཀྱི་མཐོན་པོ་ཅིག་འོ་ད་དེ་འདྲ་ཅིག་ལ་དེ་ནི་ད་ངོས་འཛིན་བཟོ་ཐབས་དེ་འདྲ་ཅིག་རེད་གསུངས་པ་རེད་ཟེར། ད་དེ་རིང་རེ་ཡོང་དུས་དེ་ལ་དེ་ནི་ད་གང་ལྟར་སྟབས་བདེ་མོ་ར་ཆགས་བསྡད་ན་ད་དེ་ས་གནས་དེ་གི་ ཁུལ་ད་དེ་ཚོ་ཐམས་ཅད་ལ་འབྲེལ་བ་བཟོས་བསྡད་ན་དེ་མཚམས་དེ་ནས་ད་དེ་རྫོང་དེ་ན་གཏན་འབེབས་ཆ་བཟོས་བཞག་པ་རེད་ཟེར་ན། ད་རྫོང་དེ་གི་ཁ་བོ་དེ་ན་དེ་ནས་གང་ལྟར་སྨན་ཁང་ཆེ་ཕྲ་ཆུང་གསུམ་ཚང་མ་དེ་གི་ནང་དེ་ནས་ད་གཞུང་གི་སྨན་ཁང་དེ་ནང་ནས་རེད་མ་གཏོགས་པ་གི་དེ་ནས་ཡ་གཅིན་པ་མངར་འགྱུར་གྱི་ནད་ཀྱི་སྨན་དེ་གང་ལྟར་དེ་ལ་དེ་ནས་བསྟེན་མི་ཆོག་པ་ད་དེ་འདྲ་ཅིག་བཟོས་བཞག་པ་རེད་ཟེར་ནས་སྐབས་ཀྱི་དེ་ནས་ཡ་ད་གཞུང་གི་སྨན་ཁང་དེ་ནང་དེ་ན་ད་ཉེན་རྟོག་པ་ར་ཁོ་གི་ཁྲིམས་ལུགས་ལས་ཀ་ལས་མི་ད་དེ་ཚོ་ཐམས་ཅད་ཀྱི་ཕར་ཚུར་མཉམ་འབྲེལ་བཟོས་བཀའ་ཕབ་དེ་འདྲ་ཅིག་ཟེར་བསྡད་ན། དེ་ནས་ཡ་གང་ལྟར་དེ་ལ་ད་མི་དེ་འདྲ་དེ་འདྲ་རེད། དེ་ནས་ཡ་བཙན་དགོས་བསྡད་ན་ད་སྨན་ལེན་བྱེད་པ་དེ་འདྲ་ཅིག་ཟེར་དགོས་ན་གང་ལྟར་དེ་ནས་བརྡ་རྒྱོབ་ཤོག་ཟེར་བསྡད་ན། དེ་ནས་ད་དེ་རེད་བ་འོང་དུས་དེ་ལ་ད་རྫོང་གི་དེ་ནས་སྨན་ཁང་དེ་ནང་དེ་ནས་ད་སྨན་ལེན་དགོས་དུས་དེ་ལ་དེ་ནས་ཁྲག་རེད་ད་དེ་ཚོ་ཐམས་ཅད་བརྟག་དཔྱད་བཟོ་དགོས་ཀྱི་དེ་གི་བཀའ་ཕབ། དེ་ནས་དེ་མ་ཡིན་པ་གི་ད་སྨན་ཁང་དེ་ནས་ཆེ་ཕྲ་ཆུང་གསུམ་ད་ཚང་མ་དེ་གི་དེ་ནས་ད་གང་ལྟར་ཐཱན་ཉུང་ཧྥེང་ཚོ་གི་ནང་འདྲ་གཅིན་པ་མངར་འགྱུར་གི་སྨན་དེ་རྩ་བ་ཉིད་ནས་བསྟེན་མི་ཆོག་རྒྱུ་གནས་སྐབས་ཀྱི་ད་དེ་འདྲ་ཅིག་བཟོས་བསྡད་ན་ད་ནི་དགོས་བསྡད་པ་རེད་ཟེར། ད་དེ་རེད་བ་བསྡད་དུས་དེ་ལ་ད་ནི་དེ་གི་མཚམས་དེ་ནས་ཡ་ད་ནམ་ཉི་མ་ཞིག་ལ་ད་མི་དེ་གི་ཁྲག་ཞིབ་དེ་ནས་ཡ་བརྟག་དཔྱད་བཟོས་དེ་འདྲ་བྱས་པ་འོང་དུས་ད་ཁྱེད་ཀྱི་རྫོགས་འདུག་རྒྱུ་དེ་རེད་འདུག་དེ་བརྩི་འདུག་ཟེར་བསྡད་ན་དེ་ནས་ད་ཉེན་རྟོག་པ་རེད་དེ་ཚོ་ཐམས་ཅད་ལ་ད་བརྡ་རྒྱབ་དེ་འདྲ་བྱས་ཟེར་ཡོང་པ་རེད་ཟེར། ཡ་དེ་རེད་མ་གཏོགས་པ་གི་ད་སྨན་ཁང་སེང་གི་དེ་ནས་ད་མི་འཛིན་བཟུང་གཏོང་འགྲོ་རྒྱུ་གི་དེ་འདྲ་འགྲོ་ལུགས་འགྲོ་སྟངས་ཟེར་ལ་འདྲ་ད་ཁོང་ཚོ་ལ་ཡང་དེ་ཁུར་གདུང་ཟེར་ལ་འདྲ་འོ་ལ་མ་རེད་ལ། དེ་རེད་བ་འོང་དུས་དེ་ལ་ད་ནི་གང་ལྟར་དེ་མཚམས་དེ་ནས་ད་ཉེན་རྟོག་པ་རེད་དེ་ཚོ་ཐམས་ཅད་འོང་བསྡད་ན་ཁོ་འཛིན་བཟུང་གཏོང་ཆེ་བ་འོང་དུས་ད་ནི་ཁོ་གི་ར་ད་དེ་གཉིས་ཀྱི་བར་དེ་ནས་ད་ཅུང་ཟད་ར་གི་རྫུན་འདྲ་སྲིད་དེ་རུ་རེད་བསྡད་ན། ཉེན་རྟོག་པ་གི་ད་ལག་འགུལ་འོང་ཁ་དེ་ལ་དེ་ནས་ཁོ་རང་ད་ཁང་པ་གི་སྐར་ཁུང་ནས་ནི་མཆོང་བསྡད་ན་ཉིས་ཐོག་རེད་ནས་དེ་ནས་ཨོ་དེ་ནས་ཉིས་ཐོག་ཚོ་འོང་དུས་དེ་ནས་ད་ཁང་པ་ཐོག་རྩ་གཉིས་བདག་པོ་རེད་གི་དེ་ནས་ད་སྐར་ཁུང་ནས་ནི་དེ་ནས་ས་ལོག་ལ་མཆོང་ཞུགས་བསྡད་ན་དེ་ནས་ད་གང་ལྟར་བྲོས་བསྡད་ན་དེ་ནས་ཞུགས་སོང་པ་རེད་ཟེར། ད་བྲོས་ནས་ཞུགས་ན་ར་དེ་ནས་སྐབས་དེ་དུས་དེ་ལ་ད་རྒྱལ་ཁབ་ཀྱི་འཆར་གཞི་སྒྲིག་ལམ་དེ་ཚོ་དྲང་མོ་བཟོས་འདུག་འོ་དུས་དེ་ལ་ཉེན་རྟོག་པ་ར་དེ་ཚོ་ཐམས་ཅད་ཀྱིས་ད་རྗེས་ཀྱི་རྒྱབ་རྒྱབ་ནས་དེ་འདྲ་ཅིག་ཟེར་འོང་དུས་མཐའ་གཞུག་ངོ་མ་དེ་ཁོ་རང་གི་ཁྱིམ་ལ་ཞུགས་སོང་པ་རེད་བལྟས་ན། དེ་ནས་ཁྱིམ་ནས་དེ་ནས་ད་གམ་པའི་སྣུམ་པའི་མ་རེད་བསྡད་ན་དེ་ནས་ཁོ་རང་དེ་ཁོ་རང་ལ་ད་ལན་འཕྲོད་ཡོད་བསྡད་ན་དེ་ཡ་རྒྱབ་བསྡད་ན་དེ་ནས་ཁོ་རང་རང་མེད་ཟེར་སོང་པ་ད་དེ་འདྲ་ཅིག་རེད་སོང་ནི་རེད་ཟེར། གང་ལྟར་མི་གསོན་པོ་ཕྲ་མ་རེད་བསྡད་ན་དེ་ནས་འཛིན་བཟུང་གཏོང་མ་ཐུབ་པ་ད་དེ་འདྲ་ཅིག་རེད་སོང་ནི་རེད་ཟེར། སྐབས་དེ་དུས་དེ་ནས་ད་ཁོ་རང་དེ་འདྲ་རེད་བསྡད་ན་དེ་ནས་ད་གསོན་པོ་ལ་བཟུང་མ་ཐུབ། ཁོ་རང་ལ་རང་མེད་ཟེར་ཤོར་ན་ར་དེ་ནས་ཁོ་རང་གི་ཁྱིམ་དེ་ཧ་གོ་ད་དེ་འདྲ་ཅིག་རེད་འོང་དུས་དེ་ནས་ཁྱིམ་གི་ཁོ་རང་ཁོར་ཡུག་ད་ཡོངས་སུ་རྫོགས་པ་དེ་གི་ཉེ་སྐོར་ད་ཚང་མ་དེ་དེ་ནས་དམག་མི་རེད་ད་ཉེན་རྟོག་པ་རེད་དེ་ཚོ་ཐམས་ཅད་ཀྱིས་བསྐོར་བསྡད་ན་ད་མང་པོ་རུ་ཉོག་དེ་ནས་ཡ་རྩ་བཅད་ཞིབ་བཤེར་ཚེ་ད་དེ་རུ་འོང་དུས་དེ་ནས་དེ་གི་བརྒྱུད་རིམ་ཁྲོད་ནས་ད་ཁོ་རང་ལ་འབྲེལ་བ་ཡོད་བསྡད་པ་གི་མི་སྣ་ཡོངས་སུ་རྫོགས་པ་དེ་འཛིན་བཟུང་གཏོང་བསྡད་ན་དེ་ནས་རྩ་བཅད་དེ་འདྲ་བྱས་བ་འོང་དུས་དེ་ནས་ད་ས་ཆ་དེ་གི་སོགས་དེ་ན་ཁོ་གི་དེ་ནས་བཟོ་གྲྭ་ཟེར་མི་འདྲ་རེ་གི་དེ་འདྲ་གི་ད་ལས་ཀ་ལས་ས་མང་པོ་ཅིག་གི་དེ་ནས་ཁང་པ་ཐམས་ཅད་ད་ས་ཞབས་དེ་ནི་ད་དེ་འདྲ་གི་ཡང་སྦས་སྐུང་ཟེར་བསྡད་པ་ད་དེ་ཚོ་ཐམས་ཅད་དེ་ནས་ཡང་རྩ་ཆུག་དེ་འདྲ་ཅིག་རེད་པ་རེད་ཟེར། དེ་ཚོ་ཐམས་ཅད་ཀྱི་བརྒྱུད་རིམ་ཁྲོད་ནས་དེ་ནས་ང་ཚོ་གི་བོད་རིགས་ཀྱི་བུ་མོ་དེ་འདྲ་མང་པོ་ཅིག་རྒན་གཞོན་མེད་ལ་ད་གང་ལྟར་15 20ད་དེ་འདྲ་ཅིག་དེ་ནས་ད་དེ་ནས་ད་དེ་འདྲ་རེད་ན་བུ་སོང་པ་ཐམས་ཅད་དེ་ནས་རྩ་ཆུག་ད་དེ་འདྲ་ཅིག་རེད་ལ་རེད་ཟེར། ད་དེ་ཐམས་ཅད་ཡིན་ན་དེ་ན་ད་ལོ་ཆུང་ང་ཐམས་ཅད་ལ་དེ་ནས་ད་བཟོ་གྲྭ་ཟེར་མི་འདྲ་ད་དེ་འདྲ་གི་ལས་ཀ་ལས་ས་གྲུབ་ཚད་རེད། ད་དེ་ཚོ་ཐམས་ཅད་འཐག་ས་ད་དེ་གི་དེ་ནས་ད་ལས་ཀ་མང་པོ་ཅིག་ལས་འདུག་ཅེས་པ་དེ་ཡིན་ན། དེ་འདྲ་ནང་བཞིན་གྱི་དེ་ནས་བུ་མོ་དེ་ཡིན་འདྲ་ཡིན་ན་ཁོ་སྐད་ཀྱི་དུས་ནམ་རྒྱུན་དེ་ལ་ད་གང་ལྟར་རྩེད་མོ་བཟོ་ས་འདྲ་བོ་དེ་ཡིན་ན་དེ་ནས་རྩེད་མོ་རྩེ་ས་འོ་ཡ་དེ་མ་ཚད་པ་གི་བུ་སྐྱེས་ཀྱི་འདུག་ན་དེ་ནས་ཡང་བྱིས་པ་སྐྱེས་ཚར་དུས་དེ་ལ་དེ་ནས་བྱིས་པ་བློ་མཐུན་ཁ་མར་དེ་དེ་ནས་ཕར་འཁོར་འགྲོ་འདུག་ན་ཁོ་སྐད་ཀྱི་ཕར་དཔལ་འབྱོར་བའི་འགྲོ་ན་དེ་ནས་ཡང་མ་ལ་རྩ་བ་ཉིད་ནས་དེ་ནས་ངོ་མི་ཤེས་ལས་ད་དེ་འདྲ་ཅིག་བཟོས། མདོར་བསྡུས་ན་དེ་ནས་མི་གི་རིགས་ཟེར་མི་འདྲ་སྐྱོ་ས་བས། དེ་རུ་བའི་འགྲོ་དུས་དེ་ལ་དེ་ནས་ཡ་ད་ཨ་ཚ་འོང་དུས་ཁོ་སྐད་ཀྱི་བུ་རྒྱུད་རིགས་འདུག་རྒྱུ་དེ་རེད་མ་གཏོགས་པ་གི་དེ་ནས་ཡ་ད་ད་ལྟ་དེ་གི་བོད་རིགས་ཀྱི་བུ་མོ་དེ་ན་འཛིན་བཟུང་གཏོང་བསྡད་པ་ཁོ་སྐད་ཀྱི་རྩེད་མོ་རྩེ་ཆས་གཡོག་མོ་ཟེར་འདུག་རྒྱུ་ད་དེ་གའི་ཐམས་ཅད་དེ་ནས་མ་ནས་གི་ད་འདུ་ཤེས་དེ་རྩ་བ་ཉིད་ནས་ཡོད་མི་བྱེད་པ་འོ་ད་དེ་འདྲ་གི་ཡང་གནས་ཚུལ་འགའ་ཤས་རེད་འདུག་ཟེར། ད་དེ་ན་ང་ཚོ་བོད་རིགས་ཀྱི་བུ་མོ་ཐམས་ཅད་ཀྱི་ཡང་ནང་ནས་དེ་ནས་ལོ་ཆེ་བ་འདྲ་འགའ་ས་རེད་གི་ཡང་ཁོང་གི་ལ་ད་བུ་རྒྱུད་དེ་འདྲ་དེ་འདྲ་འུ་ཐུག་དེ་ན་དེ་ནས་བུ་རྒྱུད་དེ་སོང་འདྲ་ཡིན་དེ་ན་ཁོ་གི་གི་ད་དེ་རུ་བ་དེ་ནས་ཁོ་གི་གི་བུ་རྒྱུད་སྦྱོར་ཁོང་གི་ངོ་མི་ཤེས་པ་ད་དེ་འདྲ་ཅིག་ཟེར་སོང་ལ་རེད་རྫོགས་ནས་ད་སྐད་ཆ་བཤད་འོང་གི་ད་དེ་ཚོ་ཐམས་ཅད་ར་འུ་བསྡད་པ། དེ་ནས་དེ་འདྲ་ནང་བཞིན་རེད་གི་བུ་མོ་ཆུང་བ་དེ་ཡིན་འདྲ་ཡིན་ན་ན་ད་བུ་རྒྱུད་ར་སྐྱེ་མྱོང་མེད་པ་དེ་ན་མ་མྱོང་ན་ར་གང་ལྟར་སྒོ་ཕྱི་ལོགས་ལ་རྩ་བ་ཉིད་ནས་དེ་ནས་འགྲོ་འོང་རྒྱུ་མེད་པ། ད་དེ་ནང་ལོགས་དེ་ན་ཉེན་ཁ་དེ་ལ་ལས་ཀ་འདྲ་མི་འདྲ་དེ་ནས་ཡ་དེ་ཚོ་ལས་ཀྱི་མཚན་ལ་དེ་ལ་དེ་ནས་ཁོ་གི་གི་ད་གང་ལྟར་རྩེད་མོ་རྩེ་རྒྱུ་འདྲ་བོ་ད་དེ་འདྲ་ཟེར་བསྡད་ས་རེད་གི་དེ་ནས་ད་ནག་ཚོགས་ཆེན་པོ་ར་དེ་ནས་གཏོར་བཞག་པ་དེ་འདྲ་ཅིག་རེད་ཟེར། སྐབས་དེ་དུས་དེ་ནས་གཏོར་འོང་དུས་དེ་ལ་ད་དེ་བོད་རིགས་ཀྱི་བུ་མོ་འགའ་ས་རེད་གི་ཁོང་གི་ལ་བུ་ བུ་རྒྱུད་འུ་བུ་རྒྱུད་དེ་སོང་འདྲ་ཡིན་ཐེ་ན་ཁོ་གེ་གི་བུ་རྒྱུད་ལ་ཕར་བསྒྱུར་བསྡད་ནི་དེ་ནས་ཡང་ད་ཕ་ངོ་ཕ་མི་ཤེས་ཚོ་ངོ་ཚོ་མི་ཤེས་ལས་འོ་དེ་འདྲ་ཅིག་ཟེར་སོང་པ་གནས་ཚུལ་འུ་མཛད་འོང་དུས། དེ་སོགས་ཐམས་ཅད་རབ་དྲག་ཏོག་ཏུ་རུ་བའི་འོང་དུས་དེ་ལ་བུ་རྒྱུད་དེ་སོགས་ཀྱི་ཧ་གོ་གི་མེད་རེད། རྩ་བ་ཉིད་ནས་ཁོང་གེ་གི་ཕ་མ་དེ་ཕར་སོགས་ཀྱི་མི་རིགས་གཞན་པ་ད་དེ་གི་ཁོ་གེ་གི་སྦྱིན་བདག་བཟོ་དགོས་ན་འདྲ་གང་ལྟར་དེ་གེ་གི་སོགས་ཀྱི་མི་སྣ་ཡིན། དེ་ནས་ཡང་ཕ་ལོག་གི་ད་དེ་བོད་རིགས་ཀྱི་བུ་མོ་དེ་ཡིན་འདྲ་ཡིན་ཐེ་ན་ཁོང་གེ་གི་གཡོག་མོ་ཟེར་མི་འདྲ་ད་དེ་སོགས་རེད་མ་གཏོགས་པ་གི་ཁོང་གེ་གི་ཤ་ཁྲག་འབྲེལ་བ་འོ་ལེ་གི་དེ་འདྲ་ཕ་མ་མ་རེད་ཟེར་མི་འདྲ་ད་དེ་རྫོང་དུ་དགོས་ལེ་དེ་འདྲ་ཅིག་བརྗོད་འདུག་འུ་རེད། དེ་ནས་འུ་རེད་བལྟས་ན་གང་ལྟར་མ་དེ་གེ་ཁ་ལ་བཞག་བསྡད་ན་དེ་ནས་ཡང་བརྟག་དཔྱད་ཞིབ་འཇུག་བཟོས། ད་གཟུགས་པོ་ཁ་གི་ཁྲག་རེད་དེ་གེ་ལ་སོགས་པ་ཐམས་ཅད་བརྟག་དཔྱད་བྱེད་དུ་རུ་བ་འོང་དུས་དངོས་སུ་གི་ཤ་ཁྲག་གི་འབྲེལ་བ་ཡོད་བསྡད་པ་ད། མ་འདི་གི་བུ་འདི་རེད་འདུག་ཟེར་བ་གི་ད་དེ་འདྲ་གི་སྐད་ཆ་གནས་ཚུལ་ཕར་ཚུར་རམ་འཁྲུག་དེ་འདྲ་ཅིག་རེད་བསྡད་ནི་དེ་ནས་ཡང་ཕར་ཚུར་གོ་བརྡ་ཐོབ་སོང་པ་དེ་འདྲ་ཅིག་གི་གནས་ཚུལ་མང་པོ་ཅིག་རེད། ད་དེ་འདྲ་ཅིག་སོང་ནི་རེད་ཟེར། ད་དེ་མཚམས་དེ་ནས་ད་ད་རུང་ཆ་ལྷག་སོང་པ་རེད་ཟེར་ན། ད་བུ་མོ་དེ་མོ་རའི་སྲོག་སྐྱོབ་འདུག་མཁན་སྔོན་མ་རླངས་འཁོར་ཁ་དེ་ནས་འཇགས་འོང་མཁན་ད་དེ་བུ་དེ་ད་རུང་དེ་ནས་ད་དེ་ནས་ས་ཆ་དེ་ནས་ར་ཡོང་རྒྱུ་མེད་བསྡད་པ་ད་དེ་འདྲ་ཅིག་གནས་ཚུལ་སོང་ནི་རེད་ཟེར། ད་དེ་ནས་ཡང་བསྐྱར་གི་དེ་ནས་ད་བརྟག་དཔྱད་ཞིབ་འཇུག་བྱེད་དུ་རུ་བ་འོང་དུས་དེ་ལ། ད་ཁོ་གེ་གི་འགོ་གཙོ་དེ་ནས་ཡ་ད་ཁ་སང་གི་དེ་བཙོན་པ་སྔ་འགྱུར་ནང་འདུག་ས་གི་ད་དེ་མི་དེ་གི་རྒན་མོ་རེད་ད་བཟོ་དགོས་ལ་འོ་ད་དེ་འདྲ་ཅིག་ཡང་མེད་བསྡད་པ་འོ་ད་དེ་འདྲ་ཅིག་སོང་སོང་རེད་ཟེར། དེ་ནས་ད་སོགས་ཐམས་ཅད་ཀྱི་གནས་ཚུལ་ཡང་བསྐྱར་གི་ད་རྩ་གཅོད་འདྲ་དེ་འདྲ་བའི་འོང་དུས་དེ་ནས་རྩ་བ་ཉིད་ནས་ད་ད་རུང་ཧ་གོ་མ་ཐུབ་པ་དེ་འདྲ་ཅིག་གི་དུས་སྐབས་ཅིག་སོང་ནི་རེད་ཟེར། ད་སྐབས་དེ་དུས་བུ་མོ་དེ་ལ་དགའ་རོགས་རེ་འོ་ལེ་རེད་ལ་དེ་ནས་ཡ་བུ་མོ་དེ་གི་དགའ་རོགས་ད་སྔོན་མ་སློབ་གྲྭ་ལ་ལམ་ལྷོང་མ་སོང་པ་རེད། དེ་ནས་ཁོ་རང་ལ་དཔལ་འབྱོར་ཡོད་བསྡད་དུས་དེ་ལ་ད་བུ་མོ་དེ་ལ་སྒོར་མོ་བསྐུར་རྒྱུ་འདྲ་བོ་དེ་ནས་གོས་ཟས་ཉོ་རྒྱུ་དེ་ཚོ་ཐམས་ཅད་ཀྱི་ཕན་བཏགས་འདུག་མཁན་རེད། ད་དེ་འདྲ་རེད་གི་དགའ་རོགས་གཏན་འཁེལ་རེད་པར་འོ་ལེ་རེད་ལ། ད་དེ་གི་ཁྱབ་མཛད་རེད་ཟེར་ན། ད་གང་ལྟར་དེ་ལ་ཆོག་འདྲ་ཡིན་ན་ད་བྱ་བ་འགྲུབ་ཚར་སོང་པ་རེད་ཟེར། ད་རྒྱུ་མཚན་ཅི་རེད་ཟེར་ན་དེ་ནས་ད་རྒྱལ་ཁབ་ལ་ར་སྲིད་གཞུང་འབྱོར་སོང་པ་རེད་ཟེར། ཁྱོད་ཀྱི་གྱོད་དོན་དེ་གི་རྐྱེན་ལ་བརྟེན་བསྡད་ན་གང་ལྟར་དེ་ལ་དེ་གི་ད་ནག་ཚོགས་ཀྱི་མཚན་ཆེན་པོ་དེ་གཏོར་བཞག་པ་དེ་འདྲ་ཅིག་རེད་ཟེར། ད་ཁྱོད་ལ་ར་གང་ལྟར་རྒྱལ་ཁབ་ཀྱི་དེ་ནས་པར་ར་དཔེ་བཟང་ད་དེ་འདྲ་གི་ད་ལྟོ་དེ་འདྲ་ནང་བཞིན་གྱི་དེ་ནས་ད་གཞུང་གི་བྱ་བ་ལས་ཀ་ད་དེ་ཚོ་ཐམས་ཅད་བཞིན་གི་ད་ཟེར། ད་དེ་རུ་བའི་འོང་དུས་གང་ལྟར་ངེད་གཉིས་སར་ཆང་ས་རྒྱག་གཏོང་ཟེར། ད་དེ་རེད་མ་གཏོགས་པ་གི་ད་གྱོད་དོན་འགྲུབ་ཚར་སོང་པ་རེད། ད་དེ་འདྲ་ཅིག་མཛད་རེད། དེ་མཛད་འོང་དུས་དེ་ལ་བུ་མོ་དེ་གི་ཁྱབ་མཛད་རེད་ཟེར་ན། ཨོ་རེད་ཟེར། ད་རེད་དེ་ན་ད་དུང་མོ་གི་དེ་ནས་མུ་མཐུད་འདུག་ན་གྱོད་དོན་དེ་སྒྲུབ་རྒྱུ་ཡིན་ཟེར། ཆི་སྒྲུབ་རྒྱུ་ཡིན་ཟེར་ན། དེ་ནས་མོ་ད་ཚེ་ལོ་སྲོག་སྐྱོབ་ཟེར་འདུག་མཁན་མོ་ལ་རོགས་པ་རྒྱག་འདུག་མཁན་གི་དེ་ནས་སྲོག་སྐྱོབ་དྲིན་ཆེན་གི་ད་བུ་དེ་དེ་ནས་ཡ་ད་ད་རུང་རིག་རྒྱུ་མི་འདུག་ཟེར། དེ་རིག་རྒྱུ་མེད་འོང་དུས་དེ་ལ་ད་དེ་གི་ཤི་ལུགས་གི་རོ་གསོན་ལུགས་གི་མི་བཟོ་ལེ་རེད། ད་ཨུ་རུ་ཏུ་རུ་བཟོ་ལེ་རེད། རྩ་བ་ཉིད་ནས་ཧ་མ་གོ་མ་རྙེད་པ་ད་དེ་འདྲ་ཅིག་རེད་སོང་པ་ཡིན་ན་དེ་ནས་ད་མོ་གི་གྱོད་དོན་དེ་ད་རུང་འགྲོ་མ་རེད་བསམ་ལེ་གི་སྣང་བ་ཤར་འདུག་གི་ད་ཟེར། དེ་རུ་བའི་འོང་དུས་དེ་ལ་གང་ལྟར་བུ་དེ་མ་རྙེད་པ་དེ་དེ་ལ་ད་མོ་གི་ད་རུང་དེ་གྱོད་དོན་གི་ཐད་ལ་དེ་ནས་ཤུགས་རྒྱག་རྒྱུ་ཡིན་ཟེར། ད་དེ་འདྲ་ཅིག་བ་རེད། དེ་བ་འོང་དུས་དེ་ལ་དེ་ནས་མོ་དགའ་རོགས་དེ་ད་དོགས་པ་ཆེན་པོ་ལངས་འདུག་འོ་རེད། ལངས་དགོས་ཀྱི་གི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་མོ་གི་དེ་གི་ཡར་སྔོན་དེ་ནས་ད་གྱོད་དོན་དེ་ཡར་སྙན་ཞུ་རྒྱབ་དེ་འདྲ་ཅིག་བ་འོང་དུས། དེ་གི་བརྒྱུད་རིམ་ཁྲོད་དེ་ནས་ད་ལ་ནས་དེ་ནས་གང་བྱུང་མ་བྱུང་རེད་གི་ད་པར་རིས་དེ་ཁ་ལ་འཇགས་དགོས་ན་དེ་ནས་ད་མོ་དེ་གི་སྐྱུག་པ་དེ་ཚོ་སྐད་ཆ་དེ་འདྲ་ཅིག་བཤད་འོང་དུས། ད་དེ་རྐུན་མ་རེད་དེ་ཚོ་ལས་རེད་གི་སྐད་ཆ་དེ་རྩ་བ་ཉིད་ནས་འོ་ལ་མ་རེད། དེ་ནས་ད་པར་རིས་རང་ས་དོན་དག་མེད་ས་རེད་གི་ད་ལ་ནས་ནི་འཇགས་འོང་འདུག་ན་དེ་ནས་ད་མོ་སྐྱུག་འགྲོ་རྒྱུ་རེད། དེ་ཕར་ད་ནས་དེ་ནས་རྩ་བ་ཉིད་ནས་ད་ངོ་མི་ཤེས་འདུག་རྒྱུ་རེད། ཨོ་ད་དེ་ཁྱེད་ཡིན་གང་ཡིན་བསམ་འདུག་འོ་རེད། དེ་ནས་བུ་དེ་གི་རྫས་རེད། ད་དགའ་རོགས་དེ་གི་མོ་ལ། ཆི་ཟེར་རེད་ཟེར་ན་དེ་ན་ད་བུ་དེ་དོན་ཡང་སྙིང་གི་དེ་ནས་ཁྱེད་གཉིས་ད་འབྲེལ་བ་ཆེ་ཡང་ལ་རེད་ཟེར། སྐབས་དེ་དུས་རླངས་འཁོར་ཁ་ལ་འཇགས་དགོས་ཀྱི་གི་རྩ་བ་ཆེ་ཡང་ལ་རེད་ཟེར། དེ་ནས་ད་དེ་ལ་ཁོ་དོགས་པ་འོ་ཀོ་འོ་ཟེར། གང་ལྟར་དེ་ནས་ཁོས་མྱང་ལ་ཆོག་འདུག་བསམ་ཁ་མི་གདའ་ནི་དེ་ན་དེ་ནས་དེ་ལོག་ཙེ་རེད་ཟེར། དེ་ནས་འདུག་བསམ་ཁ་གདའ་ནི་དེ་ན་ད་གང་ལྟར་དེ་གྱོད་དོན་དེ་དོན་དག་མི་འདུག་ཟེར། གང་ལྟར་དེ་ལ་ཁྱོད་མགོ་བུད་ཚར་སོང་པ་རེད་ཟེར། ཁྱོད་ཀྱི་རྒྱལ་ཁབ་ལ་སྲིད་གཞུང་འགྲུབ་སོང་པ་རེད་ཟེར། ནག་ཚོགས་གཏོར་བཞག་པ་རེད་ཟེར། ཁྱོད་ལ་གནོད་སྐྱེལ་འགྲོ་མཁན་དེ་དང་གང་ལྟར་ད་ཚེ་ཕྱི་མ་ཡོད་ལ་བུད་སོང་པ་འདྲ་བོ་དེ་ན། ཁོ་རང་གི་ཁྱིམ་ཚང་དེ་གཏོར་བཞག་པ་ད་དེ་འདྲ་ཅིག་རེད་ཟེར། དེ་ནས་ད་གང་ལྟར་བྱ་བ་འགྲུབ་བསྡད་འདུག་ཟེར། དེ་ནས་ད་ངེད་གཉིས་ཆང་ས་རྒྱག་དགོས་ཀྱི་རེད་ཟེར། ད་དེ་འདྲ་ཅིག་བ་རེད། དེ་ནས་མོ་གི་འདི་ཚོ་དགོན་དེ་ན་ད་དེ་ལ་གསལ་བཤད་འདི་ཆེན་པོ་རེ་ཆེ་རྒྱག་མ་ཐུབ་རེད། དེ་ན་གང་ལྟར་དེ་ལ་མོ་གི་གནས་སྐབས་ཀྱི་ད་གྱོད་དོན་དེ་སྒྲུབ་རྒྱུ་ཡིན་ཟེར་ན་དེ་ནས་ད་མོ་གི་ཐབས་བཅད་དེ་འདྲ་ཅིག་བ་རེད། དེ་ནས་ད་སྐབས་དེ་དུས་མོ་དོགས་པ་ཆེ་ལ་ཡིན་འདུག་རེད་ཟེར་ན། དེ་ནས་སྐབས་དེ་དུས་ད་ཉེན་རྟོག་པ་རེ་དེ་ཚོ་ཐམས་ཅད་ཀྱི་ཁྲོད་དེ་ན་དེ་ཕར་སོག་གི་ད་དེ་ཆེ་ཚོ་ག་ལ་རེད་གོ། ཇག་ཚན་གྱི་ད་དཔོན་པོ་ཟེར་མི་འདྲ་ཁ་ཚན་དེ་ཁོ་ཁོ་ལ་རང་མེད་བཟོ་འགྲོ་རྒྱུ་གི། དེ་མ་དེ་དེ་ད་དེ་ཚོ་ཐམས་ཅད་ཅུང་ཟད་རེ་གི་འབྲེལ་བ་འོ་ན་ར་ཤེས་ས་མི་གདའ་བསམ་ས་རེ་གི་དེ་འདྲ་རེ་གི་དོགས་པ་རེ་རྒྱུ་རེད། རྒྱུ་མཚན་ཆི་ཡང་ལ་རེད་ཟེར་ན། དེ་ནས་སྨན་ཁང་ནས་དེ་ནས་ཉེན་རྟོག་པ་རེ་དེ་གི་ཐམས་ཅད་བཙལ་འོང་དུས་དེ་ནས་བཟུང་ལ་ཁ་བ་དེ་ལ་བཀའ་བཀོད་ནས་ནི་ཤོར་བསྡད་ན་སྒོ་ལ་མཆོང་སོང་དུས། དེ་ནས་སྒོ་ནས་དེ་ནས་བཟུང་ཆོག་ཆོག་འདྲ་རེད་དེ་བསམ་ས་རེ་རེད་རེད། དེ་ན་ད་གང་ལྟར་དེ་ནས་ར་མ་ཟིན་བསྡད་ན་དེ་ནས་མུ་མཐུད་བསྡད་ན་གྲུ་ཟོལ་ཤོར་བསྡད་ན། དེ་མཚམས་དེ་ནས་ད་སྔ་བས་གི་དེ་ནས་ད་ཁོ་གི་ཆང་འོང་ས་དེ་ན་མ་བརྩིས་པ་དེ་དེ་ལ་དེ་ནས་སྣ་སོང་པ་འདྲ་བོ་དེ་ན། དེ་ནས་ད་དེ་ནས་འདི་ཚོ་དགོན་དེ་ན་ད་ཁོ་རང་མེད་ལ་ཤོར་སོང་པ་རེད། ད་དེ་རུ་བའི་འོང་དུས་གང་ལྟར་དེ་གའི་འཛིན་བཟུང་གཏོང་ལུགས་ཀྱི་ཐོག་ནས་ཅུང་ཟད་རེ་གི་དོགས་པ་ཡོད་བསྡད་པ། ད་ དེ་ནས་གི་བརྒྱུད་རིམ་ཁྲོད་ལ་དེ་ནས་གང་ལྟར་དེ་ལ་ད་ཁོ་སྐད་ལ་འབྲེལ་བ་ཡོད་བསྡད་པ་གི་དེ་འདྲ་མི་སྣ་ཡོད་སྲིད་པ་རེད་བསམ་ནས་ར་གི་དོགས་པ་རེ་རྒྱུ་ད་དེ་འདྲ་ཅིག་རེད་རེད། དེ་ནས་དེ་རེད་འོང་དུས་དེ་ལ་ད་དེ་གི་རྫོང་དེ་མ་ཚད་པ་གི་ཁུལ་དེ་གི་ཁུལ་དཔོན་ཨོ་ད་དེ་འདྲ་ལ་དེ་ནས་བུ་མོ་དེ་ད་ཡང་བསྐྱར་གི་གཏུག་དེ་འདྲ་བས་སོང་རེད། དེ་ནས་ཆི་ཟེར་རེད་ཟེར་ན་དེ་ན་ད་མོ་གི་གང་ལྟར་དེ་ལ་དེ་ནས་ད་དེ་གི་སྐྱོ་གདུང་དེ་ད་སྐྱོར་རྒྱུ་མ་ཡིན་ཟེར། དེ་རུ་བའི་འོང་དུས་དེ་ལ་དེ་ནས་ཁྱེད་ཀྱི་ཁུལ་རིམ་པ་རེད། རྫོང་རིམ་པ་རེད། ད་དེ་ཚོ་ཐམས་ཅད་ཀྱི་དེ་ནས་ཡ་ད་བཀོད་སྒྲིག་བཟོ་རོགས་གྱིས་ཟེར། དེ་མ་ཚད་པ་གི་དེ་ནས་མོ་དེ་ནང་གི་ལས་ཀ་ལས་མི་དེ་འདྲ་མ་ལ་དེ་ནས་གང་ལྟར་ཡོང་རོགས་གྱིས་ཟེར། ད་མོ་གི་ཧུར་ཐག་འབད་ཐག་གི་གང་ལྟར་དེ་ལ་དེ་ནས་ཡ་ད་མི་ངན་དེ་ཚོ་གི་དེ་ནས་ཡ་རྩ་བརྒྱུད་པ་འདྲ་ལ་སོགས་པ་བདའ་ན་དེ་ཚོ་ཐམས་ཅད་གཏོར་རྒྱུ་ཡིན་ཟེར། དེ་མ་ཟད་པ་གི་ད་གང་ལྟར་མོ་གི་མིག་རིལ་ལག་མཐོང་གི་དེ་ནས་ད་མོ་སྲོག་སྐྱོབ་འགྲོ་མཁན་གི་དེ་ནས་བུ་རེད། ད་ཁོ་གི་བཟུང་སོང་པ་དེ་འདྲ་ཡིན་ན་ད་ད་རུང་དེ་ནས་ཡ་གོ་རྒྱུ་རིག་རྒྱུ་མེད་པ་དེ་འདྲ་ཅིག་རེད་འདུག་ཟེར། དེ་མ་ཟད་པ་གི་དེ་ནས་ཁོ་གི་དཔང་པོ་ཁ་ཚིག་ད་རང་མི་བཟོ་འགྲོ་རྒྱུ་ཨོ་ད་དེ་གི་རྒན་མོ་རེད་བཟོ་ལེ་རེད་རྩ་བ་ཉིད་ནས་མི་འདུག་ཟེར། དེ་ཚོ་ཐམས་ཅད་ར་ཧ་གོ་གི་མི་འདུག་ཟེར། ད་ད་རུང་ཡང་དེ་ནས་ད་དེ་ཚོ་ཐམས་ཅད་ཀྱི་ཡ་ག་ཡན་ལག་དེ་འདྲ་འོ་སྲིད་པ་རེད་བསམ་གི་ཡོད་ཟེར། དེ་ནས་དེ་རུ་བའི་འོང་དུས་དེ་ལ་གང་ལྟར་མོ་དེ་གི་ལས་ཀ་ནས་ལ་ཞུགས་རྒྱུ་ཡིན་ཟེར། ད་དེ་འདྲ་རེད་གི་བཀོད་སྒྲིག་བཟོ་རོགས་གྱིས། དེ་ཚོ་ཐམས་ཅད་རྩ་གཅོད་རོགས་གྱིས། ད་རུང་ཡང་དེ་ནས་ཁྱེད་ཚོ་གི་ལ་རོ་བརྟག་དཔྱད་ཞིབ་འཇུག་དེ་འདྲ་མང་པོ་ཅིག་བཟོ་རོགས་གྱིས། དེ་ནས་ལས་འགུལ་མང་པོ་སྤེལ་རོགས་གྱིས་ཟེར། ད་དེ་འདྲ་ཅིག་གི་རེ་བ་རྒྱབ་དུ་རེ་བ་རེད། དེ་ནས་རེ་བ་རྒྱབ་དུ་རེ་བ་འོང་དུས་དེ་ལ་ཁུལ་དེ་གི་ཁུལ་དཔོན་དེ་གི་ཧ་ལས་པ་དེ་ནས་མོ་རང་ལ་ད་རྒྱབ་སྐྱོར་བཟོས་བསྡད་ན། དེ་ནས་ཡག་ཟེར། ད་ཁྱོད་ར་དེ་ནས་ཡ་དེ་གི་རེ་བ་རྒྱབ་འོང་པ་ནང་བཞིན་གི་དེ་ནང་ལོགས་ལ་ཞུགས་ཆོག་གི་རེད་ཟེར། གང་ལྟར་དེ་ལ་ད་རུང་དེ་ནས་ད་དེ་སྐྱོ་གདུང་དེ་གི་མགྱོགས་རྔ་མ་ཕུལ་རྒྱུ་གི་དེ་ནས་ཡ་ད་ལས་ཁུངས་རེད་ལ་སོགས་པ་ཐམས་ཅད་སྒྲིག་འཛུགས་བྱས་འདུག་ན། ཇག་ཚོགས་དེ་གི་མགྱོགས་རྔ་མ་ཟེར་མི་འདྲ་གི་དེ་ནས་ཡ་ད་རྩ་གཅོད་རྒྱུ་དེ་ཚོ་ཐམས་ཅད་ཀྱི་དོན་ལ་དེ་ནས་ཁོང་གི་ད་ཉེན་རྟོག་པ་རེད་དེ་ཚོ་ཐམས་ཅད་ལས་ཁུངས་དམིགས་བསལ་གི་དེ་ནས་བཀོད་སྒྲིག་བཟོ་འདུག་ན། དེ་ནང་ལོགས་ལ་ཡ་དེ་ནས་ཁྱོད་ཞུགས་ཆོག་པ་དེ་འདྲ་ཅིག་རེད་ཟེར་བསྡད་ན། དེ་ནས་དེ་འདྲ་གི་བཀོད་སྒྲིག་བཟོ་རོགས་བྱས་ད་དུ་རེ་བ་རེད། ཁུལ་དཔོན་དེ་གི་ད་རུང་ཆི་ཟེར་རེད་ཟེར་ན། དེ་ནས་ཡ་གལ་སྲིད་གི་ཁྱེད་ཀྱི་དེ་འདྲ་གི་ཁུངས་སྣེ་ལ་སོགས་པ་ག་ར་ནས་རྩ་ཆོད་གཉིས་ལ་སོགས་པ་རེད་དགོས་ན། དེ་ཚོ་ཐམས་ཅད་གསང་བ་དམ་པོ་བཟོ་དགོས་གི་རེད་ཟེར། རྩ་ནས་གཉིས་ནས་འདྲ་བཟོ་དགོས་ན་དེ་ན་དེ་ས་སོགས་དེ་གི་དེ་ནས་ཉེན་རྟོག་པ་ར་དེ་ཚོ་ཐམས་ཅད་ལ་ཐད་ཀར་གི་དེ་ནས་ཉེན་བརྡ་རྒྱག་རྒྱུ་ལ་སོགས་པ་ཐམས་ཅད་མི་དགོས་ཟེར། དེ་ནས་ཁོང་གི་ཁུལ་རིམ་པ་ར་ད་དེ་ཚོ་ཐམས་ཅད་ལ་དེ་ནས་ཡར་ཐད་ཀར་གི་དེ་ནས་ཡར་རྒྱུ་རྒྱབ་ཤོག་ཟེར། དེ་ནས་ཁོང་གི་ད་དམག་མི་ར་དྲག་ཆས་ཉེན་རྟོག་པ་ར་ད་དེ་ཚོ་ཐམས་ཅད་དེ་བཀོད་སྒྲིག་བཟོ་འདུག་ན། དེ་ནས་ལས་འགུལ་སྤེལ་རྒྱུ་ཡིན་ཟེར། འོ་ད་དེ་ཚོ་ཐམས་ཅད་ཐོག་དང་པོ་གསང་བ་ཡག་པོ་རེ་གི་སྒོ་ནས་དེ་ནས་གང་ལྟར་དེ་ལ་ད་ལས་ཀ་སྒྲུབ་ཤོག་ཟེར་བསྡད་ན། དེ་ནས་བཀའ་ཕབ་ད་དེ་འདྲ་ཅིག་ཟེར་གི་རེད། དེ་མཚམས་དེ་ནས་དེ་ནས་རྫོང་རིམ་པ་གི་ད་རྫོང་དཔོན་འོ་ས་ལ་སོང་དེ་འདྲ་བྱས་པ་རེད། དེ་ནས་རྫོང་དཔོན་དེ་ཚོ་ལ་ད་ཁུལ་དཔོན་དེ་ཚོ་གིས་དེ་ནས་ཡ་མར་བཀའ་ཕབ་དེ་འདྲ་བྱས་པ་ཡོད་རེད། དེ་ནས་རྫོང་དཔོན་དེ་ཚོ་གིས་ད་གང་ལྟར་ད་དེ་ཚོ་ཐམས་ཅད་ཀྱི་དེ་ནས་ཡ་ལས་ཀ་ལས་འོང་དུས་དེ་ལ་ད་རོགས་པ་དེ་ནས་ཡ་དཀའ་ངལ་ད་དེ་ཚོ་ཐམས་ཅད་ག་རེ་ཁ་ནས་བསྡད་ན་ར་ད་ཁོང་གི་དེ་ནས་ཡ་ད་རྒྱབ་སྐྱོར་འོ་ཟེར་དེ་འདྲ་བྱས་པ་རེད། ད་ཁོ་གི་དམིགས་བསལ་གྱི་བཀོད་སྒྲིག་བཟོས་བཞག་པ་གི་དེ་ནས་ལས་ཁུངས་དེ་གི་ནང་གི་ད་སྤྲོད་པ་དེ་འདྲ་བ་རེད། དེ་ནས་སྤྲོད་པ་དེ་འདྲ་བ་འོང་དུས་དེ་ལ་ད་མའོ་གི་བསམ་འཆར་བཏིང་རེད། དེ་ནས་ཆི་བཏིང་རེད་ཟེར་ན། ད་ང་ཚོ་གི་འདི་འདྲ་ལས་ཀ་སྒྲུབ་དགོས་དུས་དེ་ལ་དེ་ནས་ཕར་སོག་གི་ད་མོ་ལ་དེ་ནས་རོགས་པ་རྒྱག་འདོད་མཁན་གི་བུ་དེ་དེ་ནས་སྐབས་དེ་དུས་ཁོ་གི་ཁྲིད་སོང་པ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་ན་ད་ལྟ་ཤི་ལི་གི་རོ་སོང་ནས་གི་མོ་རྩ་བ་ཉིད་ནས་རིག་རྒྱུ་གོ་རྒྱུ་མེད་འདུག་པ་དེ་འདྲ་ཅིག་འོང་འདུག་ལ་རེད། ད་དེ་བུ་དེ་ཐོག་དང་པོ་གི་དེ་ནས་ད་ག་ནས་རེད་འདུག་དེ་ཚོ་རྩད་གཅོད་དགོས་གི་འདུག་ཟེར། དེ་རེད་མ་ཚད་པ་གི་དེ་ནས་དེ་གི་པར་རིས་ལ་སོགས་པ་ཐམས་ཅད་དེ་ནས་ད་པར་ལོག་རྒྱག་འདུག་ན་དེ་ནས་ག་ས་ག་ལ་བཀྲམ་ད་དེ་འདྲ་ཅིག་བཟོ་དགོས་གི་འདུག་ཟེར། ཐོག་དང་པོ་དེ་གི་པར་རྩད་གཅོད་ད་དེ་འདྲ་བཟོ་དགོས་གི་འདུག་ཟེར་རེད། དེ་ནས་དེ་མ་ཚད་པ་གི་ད་ས་སོག་དེ་གི་དེ་ནས་གང་ལྟར་དེ་ལ་ད་དེ་འདྲ་མ་གི་དེ་ནས་ད་མི་སྣ་རེད་ཁུངས་སྣེ་འདྲ་མི་འདྲ་རྩིས་སྤེལ་འོང་རྒྱུ་ཉིན་དགོས་ན། དེ་ནས་པར་ར་དཔེ་ཟེར་དེ་ཚོ་ད་ཧ་ལས་པ་མང་པོ་བཞེངས་འཇོག་ལས་ད་དེ་འདྲ་ཅིག་ཟེར་འདུག་ན། གང་ལྟར་ལས་ཀ་དེ་སྒྲུབ་དགོས་གི་ད་ཟེར། ད་དེ་འདྲ་ཅིག་གི་མོ་གི་བསམ་འཆར་བཏིང་ད་དེ་འདྲ་བྱས་པ་རེད། ད་དེ་ཚོ་ཐམས་ཅད་བདེན་པ་རེད་འདུག་ཟེར་དེ་ན་དེ་ནས་ད་ཡར་ཞུ་རྒྱབ། རྫོང་དཔོན་ལ་རེ་བ་རྒྱབ་དེ་འདྲ་བྱས་པ་རེད། དེ་ནས་རྫོང་དཔོན་ར་ད་དམངས་སྲིད་ཅུས་ར་རྫོང་གི་ལས་ཁུངས་ཐམས་ཅད་ཀྱི་དེ་ནས་ད་གང་ལྟར་དེ་ལ་དེ་ཚོ་ཐམས་ཅད་ཀྱི་དོན་ལ་འགྲོ་སོང་རེད། དེ་ནས་ད་རྒྱབ་སྐྱོར་གང་ལྟར་འོས་པ་ད་དེ་འདྲ་ཅིག་ཟེར་དེ་ན། དེ་ནས་ལས་ཀ་དེ་སྒྲུབ་དེ་འདྲ་བྱས་པ་རེད། ནག་ཚོགས་ཆེན་མོ་དེ་གི་འགོ་བ་དེ་བསད་ཚར། ད་དེ་མཚམས་དེ་ནས་གང་ལ་གང་འཚམ་རེ་གཏོར་ཚར་ལ་རེད། དེ་ན་ད་ད་རུང་དེ་ནས་ད་དེ་འགོ་བ་དེ་གི་འདུག་རོགས་དེ་ན། དེ་འདྲ་ནང་བཞིན་གི་དེ་ནས་བུ་མོ་དེ་སྲོག་སྐྱོབ་དྲིན་ཆེན། ད་དེ་པར་རིས་བཟུང་འགྲོ་རྒྱུ་དེ་ལ་སོགས་པ་ཐམས་ཅད་དེ་ནས་རྩ་ནས་མ་ཆོག་ཧ་ནས་མ་འོ། ཨོ་ད་དེ་རུ་རེད་བསྡད་དུས་དེ་ལ་དེ་ནས་བུ་མོ་དེ་གི་ད་གང་ལྟར་དེ་ལ་དེ་ནས་ད་ཁུལ་དཔོན་ར་ལ་སོགས་པ་ཐམས་ཅད་ལ་བཀོད་སྒྲིག་བཟོ་རོགས་མཛད་བསྡད་ན། ད་རུང་མུ་མཐུད་བསྡད་ན་དེ་ནས་ལས་འགུལ་དེ་སྤེལ་ར་ཁུལ་དེ་རྫོང་ད་དེ་ཚོ་ཐམས་ཅད་ཀྱི་བཀོད་སྒྲིག་གི་འོག་ནས་དེ་ནས་ལས་ཁུངས་གསར་པ་བཙུགས་བསྡད་ན་ད་དམིགས་བསལ་བ། དེ་ནས་དེ་ནང་ལོགས་ལ་བུ་མོ་དེ་ར་ཞུགས་ད་དེ་འདྲ་བ་དེ་ནས་དེ་ནས་ཁོ་གི་ད་མུ་མཐུད་ནས་ལས་ཀ་ལས་དེ་འདྲ་བྱས་པ་རེད། ལས་ཀ་ལས་འོང་ལ་གི་བརྒྱུད་རིམ་ཁྲོད་ནས་དེ་ནས་ཡ་ད་དེ་རྫོང་དེ་གི་ཁ་བོ་དེ་ནས་ས་སོག་ག་ས་ག་ལ་ད་ཡིག་ཆ་མང་པོ་བཀྲམ་བསྡད་ན། དེ་ནས་ཡ་ད་དོགས་ཡོད་གི་ཉེས་ཅན་ལ་སོགས་པ་དེ་ཡིན་ན་དེ་འདྲ་ནང་བཞིན་གི་དེ་ནས་སྔོན་མ་ད་མི་བོ་འགྲོ་རྒྱུ་ད་དེ་འདྲ་ལ་སོགས་པ་གི་ གི་དེ་ནས་ད་ཆ་མེད་རྒྱུས་མེད་ཀྱི་རིགས་ཟ་ད་འདྲ་མི་འདྲ་གི་སྐད་ཆ་ཁུངས་སྣེ་རྩིས་སྤེལ་འོང་མི་གདའ་ན་དེ་ན་ད་པ་ར་དཔེ་ཟན་མང་པོ་ཅིག་སྤྲད་རྒྱུ་མཛད་དེ་ན་དེ་ནས་དེ་ཚོ་ཐམས་ཅད་ལག་ལེན་གཏོད། ས་སོགས་དེ་གི་དེ་ནས་མི་སེར་མང་ཚོགས་ཀྱི་པ་ལ་ལ་ད་བརྡ་ཁྱབ་དེ་འདྲ་མང་པོ་རེ་བཀྲམ་བསྡད་ན། དེ་ནས་ཁོ་གི་ཞིབ་འཇུག་ཟེར་བསྡད་པ་སྐབས་ད་དེ་ན་མཚམས་འཇོག་འདུག་ན། དེ་ནས་བུ་དེ་གི་སྐོར་ལ་ད་ཕར་དེ་འགྲོ་འདུག་ན་བཤད་དགོས་པ་དེ་འདྲ་ཅིག་རེད་འདུག་དེ་ནས་བུ་དེ་འདྲ་ཡིན་ན་དེ་ན་ད་སྐབས་དེ་དུས་དེ་ནས་ཁོ་རང་ད་འགའ་བ་ས་དེ་འདྲ་ཅིག་ལ་ཡ་ཡོད་རེད། དེ་ནས་དེ་ན་འདྲ་ཡིན་ན་དེ་ན་ད་དབྱར་ཁ་དེ་ལ་ཚ་བ་ཆེ་རྒྱུ་དེ་ན་དགུན་ཁ་དེ་ལ་གྲང་ངར་ཆེ་རྒྱུ་ད་དེ་འདྲ་རེད་གི་དེ་ནས་སྐབས་ལས་སྐབས་ཚ་ད་བཟོད་གླགས་མེད་པ་རེ་མྱོང་བསྡད་ན་དེ་ནས་ཁོ་རང་དེ་ན་ལྷག་བསྡད་རེད། ད་ཕྱི་ལོགས་ལ་ཐར་འོང་རྒྱུ་གི་རེ་བ་བསམ་ནང་ནས་མེད་བསྡད་པ་འདྲ་པོ་ད་དེ་འདྲ་ཅིག་རེད་བསྡད་དུས་དེ་ལ་དེ་ནས་ཁོ་གི་བསམ་བློ་གཏོང་དུ་རེ་བའི་ཡོང་དུས་དེ་ལ། ད་སྐབས་རེ་དེ་ལ་ཡང་རྒྱ་ལྷམ་དེ་དེ་གི་ད་གང་ལྟར་ཁོ་ལ་བློ་ངོ་ལམ་སྟོན་བས་བསྡད་ན། དེ་ནས་བཀོད་པ་རྒྱུ་གི་ལམ་ཁ་ལ་ད་ཞོག་དུ་ཅི་ལ་རེད་ལ། ད་རྒྱུ་རྐྱེན་དེ་ལ་བརྟེན་བསྡད་ན་དེ་ནས་ཁོ་ད་ལྟ་གནས་ཚུལ་དེ་བས་སོང་པ་དེ་འདྲ་ཅིག་ཡིན་དུས། དེ་ནས་ད་རྒྱ་དེ་གི་ནོར་སོང་པ་འདྲ་ཡིན་གྱི་རེད། ཕལ་ཆེར་ད་དེ་གི་ཁོ་གང་ལྟར་བློ་ཉིད་ལམ་ཆ་འདྲ་ལ་སྔ་ཐིག་སང་སང་འདྲ་རེད་གི། དེ་ནས་སྐབས་རེ་དེ་ལ་ཁོ་དོགས་པ་ལ་ཡིན་ད་དེ་འདྲ་ཅིག་རེད་ཁོ་འོ་རེད། ཡང་སྐབས་རེ་དེ་ལ་ན་ད་གང་ལྟར་ཁོ་ཐར་བ་དུས་རེ་འོ་ན་ཆི་ཤེས་བསམ་འདུག་ན་རེ་བ་ཆེན་པོ་རེ་སྐྱེ། དེ་འདྲ་ནམ་ཞིག་རེ་གི་རྒྱ་དེ་གི་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་རྫོགས་ནོ་གི་དེ་གསོལ་འདེབས་ཚིག་བཞི་མ་དེ་དེ་ན། དེ་འདྲ་ནམ་རྒྱུན་གི་དེ་ནས་ཨ་མྱེས་ཡུལ་ལྷ་གི་ད་སེམས་གསོ་ཀ་དེ་འདྲ་རེ་གི་ཚིག་བཞི་མ་རེ་ཁོ་ལ་བློ་ལ་བཙབ་ཞོག་ལ་རེད། ད་སོ་ཐམས་ཅད་དྲང་མོར་ཐུང་མཛད་ཞོག་ལ་རེད། ད་ད་སོ་ཐམས་ཅད་ད་ཁོ་གི་ཤོག་རྒྱབ་དང་གསལ་པོ་བསྟན། དེ་ནས་དེ་ཡ་ཐམས་ཅད་ལ་ད་ཁོ་གི་གང་ལྟར་དེ་ལ་དེ་ནས་ད་གསོལ་བ་འདེབས་རྒྱུ་དེ་ནས་དེ་ནས་འཕྲིན་ལས་བཅོལ་རྒྱུ་ལ་སོགས་པ་ཐམས་ཅད་ཀྱི་བསམ་བློ་བཏང་། འོ་ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་ཡ་ད་བསྡད་ཀྱི་རེད། ད་མ་བསྡད་རང་བསྡད་རེད། ཁོ་ཐར་བ་དུས་ཚོད་ལ་འདྲ་དེ་ནས་ཆུ་རྩྭའི་ཐབས་ཤེས་སྣེ་རྩྭ་མེད་སོང་པ་ད་དེ་འདྲ་ཅིག་གི་སྐབས་ལ་དེ་ནས་གང་ལྟར་ད་ལོ་གཉིས་འདྲ་དེ་འདྲ་ཅིག་རེད་སོང་རེད། དེ་ནས་རེད་སོང་ནས་གི་ད་ཉི་མ་གཅིག་ལ་དེ་ནས་ཡ་ད་དེ་ཡ་ཁོ་གི་འགོ་པ་ད་དེ་གི་ནག་མོ་དེ་དེ་ནས་ཉིན་མཚན་རེ་ལ་ད་ཧ་ཙོག་སེ་ཀ་ལ་རྩིབ་ཏུ་བསྡད་སེ་དེ་ཉིན་མོ་དེ་ལ་དེ་ནས་ཁ་ངོ་དེ་ནག་པོ་ད་དེ་འདྲ་ཅིག་རེད། དེ་ནས་ངོ་མདོག་ལོག་དེ་ནས་དེ་ནས་རྩིབ་ཏུ་འོ་རེད། དེ་ནས་རྩིབ་འོང་ན་ར་ད་གཞན་པ་ཆ་སྣེ་རྩྭ་ཡ་ཁོ་གི་གནས་ཐོབ་ཟེར་ནས་འདྲ་ཆ་ཧ་མ་གོ་རེད། ད་ཁོ་དཔོན་པོ་དྲག་དེ་ནས་རྩིབ་འོང་རྒྱུ་མེད་པ་འདྲ་བོ་ད་དེ་འདྲ་ཅིག་སོང་རེད། དེ་ནས་དེ་འདྲ་ཅིག་སོང་རིག་དུས་དེ་ལ་དེ་ནས་ཡ་དེ་མཚམས་དེ་ནས་ཡ་ད་ཁོ་མུ་མཐུད་དེ་ནས་དེ་ནས་ལས་ཀ་དེ་ལས་འོ་ད་དེ་འདྲ་ཅིག་བས་བསྡད་དུས་དེ་ལ་དེ་ནས་བར་རྩྭ་རེ་འོང་དུས་དེ་ལ་ད་དེ་ཁོ་གི་འགོ་པ་གི་དེ་ཡ་ནག་མོ་རྫོགས་འདུག་གི་ད་དེ་གི་དེ་ནས་ད་དེ་ན་ད་སའི་མ་འདྲ་ས་མ་འདྲ་བའི་འདུག་ན་ད་ལས་ཀ་ལས་ས་ལ་དེ་ནས་བསྡད་ཀྱི་རེད། བསྡད་ཀྱི་རེད་དུས་དེ་ལ་དེ་ནས་བར་རྩྭ་རེ་འོང་དུས་དེ་ལ་ད་ཁོ་ལས་ཀ་ལས་ས་དེ་ཅུང་ཟད་འགྱུར་ལྡོག་རེ་བཏང་སོང་རེད། དེ་ནས་འགྱུར་ལྡོག་བཏང་ཡོང་དུས་དེར་ད་སྔོན་མ་ཁོ་འགའ་བ་ས་དེ་འདྲ་རེ་ལ་བཞག་ཡོད་ལ་རེད། ད་ཁོ་ཐོ་བ་རྒྱག་མི་རེ་བའི་སྒོ་ལ་རེད་ལ་ན་སྐབས་རེ་ཁོ་རྐང་པ་བཟུང་མི་ས་མི་འདྲ་ལ་སོགས་པ་སྐྱབས་མགོན་བཟོ་ས་ལ་འོ་ལ་རེད་ལ། ད་དེ་ནས་ཚུར་ལེན་དེ་ནི་དེ་ནས་ད་ཅི་ཡི་ཅི་ཚོ་གོ་ལ་རེད་བོ། གཞན་པ་རེད་བདར་རྒྱུ་རེད་བདར་འདུག་ས་རེད་ལ་ད་ཁོ་བཞག་དེ་འདྲ་བྱས་པ་འགུ་སྲིད། དེ་ནས་བདར་འདུག་དགོས་རེད་ཟེར། བདར་འདུག་རྒྱུ་གི་དངོས་པོ་དེ་འདྲ་ཡིན་ན་དེ་ན་དེ་ནས་ཁོས་བསམ་བློ་གཏོང་ཡག་བ་ལྟ་ཡག་བ་དེ་འདྲ་བྱས་པ་འོང་དུས། ད་མེ་མདའ་གི་དེ་ནས་ཡོད་ཟེར་རེད། ད་དེ་འདྲ་ཅིག་རེད་དེ་འདུག་ཟེར། དེ་ནས་ཡ་ད་དེ་གི་ཕར་རྒྱབ་ས་མི་འདྲ་ད་དེ་འདྲ་ཅིག་ལ་ཡང་ད་གདུང་རྒྱབ་བདར་རྒྱབ་འདྲ་མི་འདྲ་དེ་འདྲ་བཟོ་འདུག་ས་རེད། འུར་སྒྲ་ཟེར་ད་འུར་སྒྲ་སང་སང་འདྲ་དེ་འདྲ་གོ་འདུག་རྒྱུ་རེད་མ་གཏོགས་པ་གི་ཡང་དེ་ན་འགྲོ་ནི་ཆོག་གི་མི་འདུག་ཟེར། ད་དེ་ན་ལྐོག་འདྲེ་བཟོ་འོང་དུས་དེ་ལ་ད་ག་རེ་ནས་བདའ་ག་རེ་འདྲ་ཅིག་ཚོགས་གཏུག་ཆེ་འདྲ་ཅིག་ཤོག་མཛད་འོང་ན་འོ་ད་དེ་གི་ཁ་ལ་ཉུང་འདུག་ནི་དེ་ནས་ད་དེ་ལས་ཀ་དེ་ལས་འདུག་རྒྱུ་དེ་རེད་མ་གཏོགས་པ་གི་ད་ཆི་ཡིན་གང་ཡིན་ས་མི་འདྲ་དེ་ཁོ་གི་དེ་ནས་ཡ་ད་ཆ་ཚོ་གོ་ལ་རེ་ཇུས་གཏོགས་བྱེད་མི་ཆོག་པ་ད་དེ་འདྲ་ཅིག་ཡིན་ལ་རེད། དེ་ན་གང་ལྟར་ཁོས་ཧ་གོ་འདུག་ད་ཟེར། དེ་ནས་ད་དེ་མེ་མདའ་གི་ཡོད་ཟེར་རེད་ད་ལས། འོ་ད་དེ་བདའ་འདུག་ས་རེད་ལ་དེ་ནས་ཁོ་བཞག་དེ་འདྲ་བྱས་པ་འགུ་སྲིད། དེ་བདའ་འདུག་ས་དེ་ན་འདྲ་བཟོ་དགོས་དེ་ན་ད་ཧ་ལས་པ་གི་དེ་ནས་ཁོ་ལས་ཀ་དེ་གུ་ཡངས་པོ་ད་དེ་འདྲ་ཅིག་རེད་དེ་འདུག་ཟེར། དེ་བདའ་མི་ཐུབ་འདུག་རྒྱུ་མི་ཤེས་འདུག་རྒྱུ་ཆ་མི་འདུག་ཟེར། ད་སྐབས་ལས་གོམ་པ་ར་གི་ར་མི་འཇུག་འདུག་རྒྱུ་ཟེར་ལ་འདྲ་ཆ་སྣེ་ཚེ་མེད་པ་འདྲ་ད་དེ་འདྲ་ཅིག་གི་དེ་ནས་སྟབས་བདེ་པོ་འདྲ་བོ་ད་དེ་འདྲ་ཅིག་གི་ལམ་ཁ་རེད་ལ། དེ་ནས་ཁོ་བཞག་འོ་ད་དེ་རུ་གི་བ་འགུ་སྲིད། ད་ཁོ་གི་སོ་གི་གཉིས་ལ་དེ་ནས་རྐང་ལྕགས་དེ་ནི་ད་རྒྱབ་རྩལ་མ་རེད་ཟེར། དེ་ནས་རྒྱབ་བཞག་ན་ར་ད་ཅི་སྟེང་གི་ཕར་ཚུར་འགྲོ་འདུག་རྒྱུ་དེ་ལ་ཅུང་ཆེན་པོ་མེད་པ་འདྲ་བོ། ད་ཕར་ཚུར་བྱེད་རྒྱུ་ཤ་ལེན་འདུག་ནི་དེ་ནས་ཐག་རིང་པོ་ལ་འགྲོ་དགོས་ན་ནི་སྟབས་བདེ་རྒྱུ་མ་རེད་མ་གཏོགས་པ་གི་དེ་ནས་ལྕགས་ལྷོ་རེད་བསྡད་པ་གི་ད་དེ་འདྲ་རེད་གི་དེ་ནས་ཡ་ད་གོམ་པ་སྤོ་འདུག་ཆོག་ལས་ཟེར་གི་དེ་ནས་གུ་ཡངས་ཡེ་བའི་ནང་ན་ད་དེ་རྒྱབ་རྩལ་མེད་པའི་ཞོར་ལ་རེད་ཟེར། དེ་ནས་དེ་རེད་བའི་ནང་ན་ད་ལས་ཀ་དེ་ལས་ནི་དེ་ནས་ད་དེ་ན་མུ་མཐུད་ནས་འདུག་དགོས་པ་དེ་འདྲ་ཅིག་རེད་རེད། དེ་ནས་དེ་ཁོ་སྐད་ཀྱི་འགོ་པ་ཟེར་མི་འདྲ་ད་དེ་ནག་མོ་དེ་དེ་ནས་ཡ་ད་བརྩིས་འོང་འདུག་ན་ཁོ་ལ་དེ་ནས་སྐད་ཆ་མང་པོ་དྲིས་ད་དེ་འདྲ་ཅིག་བས་འོང་རོགས་ཟེར། དེ་ནས་དེ་གི་དྲིས་འོང་དུས་དེ་ལ་ད་ཁྱོད་ཀྱི་དེ་ནས་ཡ་ཕ་ཡུལ་རེད་ཕ་མ་རེད། ད་ཁྱོད་ལ་དེ་ནས་ཡ་ཁྱིམ་བཟའ་ཚང་ཟེར་མི་འདྲ་ད་དེ་གི་འབྲེལ་བ་གནས་ཚུལ་ག་རེ་འདྲ་ཅིག་འོ་བཟོ་ན་དེ་ཚོ་ཐམས་ཅད་ཁོ་ལ་སྐད་ཆ་ག་ལེ་ག་ལེ་ལ་དྲིས། འོ་ད་དེ་འདྲ་ཅིག་བས་འགུ་ཟེར། དེ་ནས་ཁོ་འདྲ་བཟོ་དགོས་དེ་ན་ད་ཕ་མ་རེད་ད་ཆུང་མ་རེད་ལ་སོགས་པ་ཐམས་ཅད་གང་ཡང་མེད་ས་རེད་གི་དེ་ནས་སྤྱི་བཏང་གི་ད་ད་འདྲ་དེ་འདྲ་རེད་གི་པར་ཡང་མཛད་དེ་ནས་འོ་དེ་འདྲ་རེད་གི་སྐད་ཆ་བཤད་ད་དེ་ཚོ་ཐམས་ཅད་བས་ལ་ཡིན་ཟེར། ད་དེ་རེད་བས་དེ་དུས་དེ་ལ་དེ་ནས་ཡ་གང་ལྟར་ད་དེ་ནག་མོ་དེ་རེད་ཁོ་གཉིས་བར་ལ་ཕར་ཚུར་དེ་ནས་ཁ་བརྡ་སྐད་ཆ་མང་པོ་རེ་བཟོ་འཇོག་ལ་རེད་དེ་ན་དེ་ནས་འདྲེ་འགྲོ་འདྲ་ཆེ་ད་དེ་འདྲ་ཅིག་སོང་ཐལ་ཟེར། དེ་ནས་དེ་རེད་རེད་འོང་པ་གི་བརྒྱུད་རིམ་ཁྲོད་ནས་ད་ནག་མོ་དེ་གི་ཁོ་ལ་ཡ་ཡ་འདྲ་བརྩིས་ས་བས་འདུག་གི་ད་བསམ་ས་འདྲ་ད་དེ་འདྲ་རེད་གི་དེ་ནས་རྣམ་པ་རེ་གདའ་ཟེར། ད་ཁོ་ལས་ཀ་ལས་ས་འདྲ་ཡིན་ནི་དེ་ན་དེ་ན་རྗེ་རོ་བས་དེ་འདྲ་ཅིག་བས་ཐལ། དེ་མ་ཟད་པ་གི་དེ་ནས་སྐབས་རེ་དེ་ལ་མའོ་འོ་ས་ལ་ཟ་མ་ཟ་ལ་འཁྲིད་འགྲོ་རྒྱུ་འདྲ་བོ་དེ་ཡིན་ན། དེ་ནས་དེ་འདྲ་ནམ་ཞིག་རེད་གི་ད་གང་ལྟར་མའོ་གི་ཁྱིམ་གི་འདྲ་མི་འདྲ་ཟ་རྒྱུ་འདྲ་གི་འོ་ན་དེ་གི་ཙག་གི་ཙག་གི་ཁོ་ལ་བཞེས་འོང་རྒྱུ་འདྲ་བོ་དེ་ཡིན་ན། ད་དེ་འདྲ་རེད་གི་དེ་ནས་ཡ་ཁོ་ལ་སྤྱི་བཏང་གི་རྒྱུན་ལྡན་རང་བཞིན་ཅན་གི་དེ་ནས་ཁ་བརྡ་སྐད་ཆ་མང་པོ་རེ་བཟོ་འདུག་ས་འདྲ་ད་དེ་འདྲ་རེ་ལ་ཅོག་བསྡད་ན་དེ་ནས་ཁོ་གཉིས་ཕར་ཚུར་འདྲེ་འགྲོ་འདྲ་ཆེ་ད་དེ་འདྲ་ཅིག་རེད། རེད་དེ་ཟེར། དེ་ནས་དེ་འདྲ་ཅིག་རེད་དེ་ཟེར་དུས་དེ་ལ་དེ་ནས་བར་ཚད་འགའ་ས་རེད་འོང་དུས་ད་ཁོ་སྐད་ཆ་ཆེ་དོ་ག་ལ་རེད་འོ། བསམ་མནོ་འདྲ་གཏོང་དུ་རེད་བའི་འོང་དུས་དེ་ལ་ད་དེ་ནག་མོ་དེ་གི་གང་ལྟར་ཁོ་ལ་ལྟ་སྟངས་འདྲ་དེ་ཧ་ལས་པ་གི་དེ་ནས་ཡག་པོ་རུ་བཟུང་། རྣམ་འགྱུར་ཡག་པོ་རུ་བཟུང་འདུག་ན་དེ་ནས་ཡ་གང་ལྟར་སྡུག་ལས་རེ་རྩ་བ་ཉིད་ནས་བཟོ་ས་མི་འདྲ་བསམ་བསམ་འདྲ་ད་དེ་འདྲ་ཅིག་རྣམ་པ་རུ་འདུག་སྲིད། དེ་ནས་ད་མོ་ར་ག་ཙའི་ལ་འགྲོ་གི་མི་འདུག་སྲིད། ད་དེ་སྒོ་ས་ནས་བར་མཚམས་ཀྱི་བདེ་མེད་དུ་བཟུང་ཚད་མ་བིན་འདུག་པ་འདྲ། ཨོ་ད་དེ་འདྲ་ཅིག་གི་རྣམ་པ་རུ་རེད་དེ་འདུག་སྲིད། དེ་ནས་དུ་རེ་བ་ནི་བསྡད་བཞག་དུས་དེ་ལ་ད་བར་ཚད་འགའ་ས་འགའ་ས་འདྲ་རེད་དུ་རེ་རེད་འོང་དུས་དེ་ལ། དེ་ནས་ད་ཁོ་གི་ཆེ་ཡིན་ན་རྫོགས་ཕོ་ལིན་འདི་ད་དེ་འདྲ་རེ་གི་རྣམ་པ་རུ་གྱུར། ཕར་ཚུར་འདྲེས་ནས་ཆེ་དེ་འདྲ་ཅིག་རེད་དེ་སྲིད། ད་ནི་དུ་རེ་རེ་འོང་དུས་དེ་ལ་ད་ཁོ་གི་རྫས་ལན་སྲིད་ཡ་ད་ཁོ་ཙེ་དངོས་ཞོར་བ་ན་ཆོག་ལོ་ཨེ་རེད། ད་ཁོའི་རེ་བ་དེ་འདྲ་རེ་ཙེ་རྒྱབ་དུ་རེ་བ་འོང་དུས་ཆེ་ཆེ་ཟེར་བལྟས་འོང་དུས་ད་ནི་ནག་མོ་དེ་གི་རྫས་དེ་ནི་ད་དེ་སོ་མི་ཤེས་ལ་མ་རེད་སེམས་སྲིད། ད་ནི་ང་ཤེས་ལ་མ་རེད། ང་ཕོ་ལ་རེ་མ་རེད། དེ་ནི་གང་ལྟར་མ་ང་ན་ར་ཆུ་ཆ་ཅུང་མི་ད་ཟོར་སྲིད། གང་ལྟར་དེ་ལ་ཆམ་ལ་ཆུང་མ་ནི་མེད་རེད། ཕ་མ་ནི་མེད་རེད། ད་ལྟ་ཨ་ནི་ལྟོ་གོས་ནི་མི་འདུག་དེ་ནི་ཆུ་དཀའ་ལས་ཆེན་པོ་ནི་མ་རེད། ཨོ་དེ་འདྲ་ཅིག་བའི་འོང་དུས་གང་ལྟར་དེ་ནི་མོ་གི་ར་རོགས་པ་རྒྱག་ཆོག་ཆོག་གང་ལྟར་སྐྱོན་ཁ་མི་འདུག་ཟོ་ད་དེ་འདྲ་ཅིག་སྐད་ཆ་བཤད་རུ་སྲིད། ད་ནི་ཁོ་གི་ཡང་བསྐྱར་གི་ཁ་ནང་ལ་བཀུག་འདུག་ན་བསམ་དུ་གཏོང་དེ་འདྲ་ཅིག་བའི་འོང་དུས་སོ་རྩེ་ནི་ཁོ་ད་རུང་མུ་མཐུད་འདུག་ན་སྲོག་འགྲོ་ལས་ཀྱི་ཉེན་ཁ་ཨེ་ཡོད་བསམ་ན་ཁོ་དེ་སྔོན་སུ་དེ་ལ་སྐྲག་མོ་སྐྲག་བསྡད་པ་དེ་འདྲ་ཅིག་རེད། དེ་ན་ད་ལྟ་སྐབས་སུ་བབ་པ་གི་རྣམ་འགྱུར་ལ་བལྟ་དགོས་ན་དེ་ན་ཁོ་ཕལ་ཆེར་སྲོག་ལ་ར་མི་གདའ་བསམ་བསམ་འདྲ་ད་དེ་འདྲ་ཅིག་གི་རེ་བ་ཅིག་ཐལ་ན། དེ་འདྲ་ནམ་ཞིག་རེད་གི་དེ་ནས་གང་ལྟར་ད་ཕོ་བ་ནི་ལྟོགས་གི་མི་འདུག་དཀའ་ལས་ནི་ཆེན་པོ་མི་འདུག་ཟེར། དེ་ནས་ད་གཞན་གྱི་གནོན་ཤུགས་འདྲ་དེ་འདྲ་དམིགས་བསལ་གྱི་ད་ཆེ་མི་འདུག་དེ་ནས་དེ་རུ་བའི་འོང་དུས་དེ་ལ་གང་ལྟར་གནས་སྐབས་ཀྱི་ང་སྡུག་པོ་ཆེ་རེད་མི་འདུག་བསམ་བསམ་འདྲ་ད་དེ་འདྲ་ཅིག་གི་ཁོ་ཡང་སེམས་འདྲ་ཚིམ་འདུག་པ་དེ་འདྲ་ཅིག་སོང་ཁྲིད་སྲིད། དེ་མ་ཚད་པ་གི་ད་ཁོ་གི་སྲོག་སྐྱོབ་དྲིན་ཆེན་བའི་ཡོད་ས་གི་དེ་ནས་བུ་མོ་དེ་སྐབས་དེ་དུས་ཐར་སོང་དུས་དེ་ལ་ད་མོ་གི་ར་དེ་ནས་ད་ཉེན་རྟོག་པ་རེད་ལ་སོགས་པ་ཐམས་ཅད་ལ་གཏུགས་འདུག་ན་ཁོ་ལ་རྩ་བའི་རོགས་པ་རེ་རྒྱག་ཐུབ་ཐབས་རེད། དེ་ནས་ཁྱེད་བའི་ཁོ་ཨེ་ཡོད་བསམ་བསམ་འདྲ་རེད། ད་དེ་འདྲ་ཅིག་གི་རེ་བ་རེ་ཆེ་བསྡད་པ་ཨོ་ད་དེ་འདྲ་ཅིག་སོང་ནི་དེ་ནས་ཁོ་ད་དེ་ནས་ལྷག་སོང་པ་དེ་འདྲ་ཅིག་རེད་ཟེར། ད་དེ་རེ་བ་ནི་ལྷག་བསྡད་དུས་དེ་ལ་ད་དེ་ནག་མོ་དེ་གི་ནི་གང་ལྟར་དེ་ལ་ཁོ་ལ་དེ་ནས་ད་ཆ་ཡག་ཡག་གན་སྐྱོབ་སྐྱོབ་ཟེར་མི་འདྲ་ད་དེ་འདྲ་རེད་ཅེ་ཡག་ཅེ་ཡག་འདྲ་རེད། ད་དེ་འདྲ་ཅིག་ཅོག་ཏི་སྲིད། རྗེས་མ་བར་ཚད་འགའ་རེ་འོང་དུས་དེ་ལ་ནི་ཕལ་ཆེར་ཁོ་ནི་དེ་ནས་ད་མོ་གི་བློ་ལ་འབབ་ནི་གོ་ལ་ཨ་ད་བོ་བསམ་དགོས་ལེ། ད་དེ་འདྲ་རེ་གི་རྣམ་པ་རེ་འོང་དུས་དགོས་པ་འདྲ་ད་དེ་འདྲ་ཅིག་ཆགས་ཏེ་སྲིད། དེ་ནས་བར་ཚད་རེ་དུ་ཆེ་བའི་རོ་སྲིད་ན་ད་མོ་གི་ཆང་ལ་འཁྲིད་འགྲོ་འདུག་ན་ད་ནི་མོ་གི་མཉམ་ལ་ཟ་མ་ཟ་ཅི་རྒྱུ་འདྲ་བོ་ད་ཡིན་ན་དེ་འདྲ་ནམ་བཞིན་གི་དེ་ནས་མོ་སྙིང་ཟིན་འདུག་གི་ད། ད་ནི་རོ་ཏོག་ཟིན་འདུག་གི་ད། ད་རྒྱབ་ཁ་ལ་ཁུ་ཚུར་རྒྱག་རོགས་ལ་སོགས་པ་ཐམས་ཅད་རྫོགས་ན་ད་ནི་ཁོ་ཁུ་ཚུར་རྒྱག་མི་ལ་ཡོད། ད་དེ་ག་ཐམས་ཅད་བའི་རོ་སྲིད། ད་ནི་སྐབས་རེ་དེ་ལ་ཁུ་ཚུར་རྒྱག་ཅིག་སྐབས་རེ་དེ་ལ་རྒྱབ་ཁ་ནས་གསལ་པོ་ཕོར་ཅིག་མནར་ཅིག་ད་དེ་འདྲ་རེ་གི་དེ་ནི་ད་གང་ལྟར་དེ་ལ་ཇེ་ཉེ་ཇེ་ཉེ་འདྲ་བོ་ད་དེ་འདྲ་ཅིག་སྲིད་ཅིག་འགོས་སྲིད། ད་ནི་ཁོ་གི་ར་ད་གང་ལྟར་དེ་ལ་དེ་ནི་མོ་ཕུར་རྒྱུ་འདྲ་བོ་དེ་ནི་ད་དེའི་ཁུ་ཚུར་རྒྱག་རྒྱུ། དེ་ནི་མོ་ལ་ད་ཡོ་ཞབས་སུ་ཆེ་རྒྱབ་ཤི་སྲིད་ན་ད་དེ་སོགས་ཐམས་ཅད་རྒྱག་གི་རྒྱག་གི་ར། ཨོ་ད་དེ་འདྲ་ཅིག་ཟེར་བསྡད་དུས་དེ་ལ་ནི་སྐད་ཆ་འདི་འདྲ་ད་མུ་མཐུད་ནས་བཤད་འོང་དུས་དེ་ལ་ད་ཅུང་ཟད་ཀྱི་དེ་ནི་ཆོབ་ཚ་མོ་འདྲ་ད་དེ་འདྲ་ཅིག་རེད་དེ་འདུག་རེད་དེ་འདུག་དེ་ནི་ད་དེ་སོགས་ཐམས་ཅད་མ་བཤད་ན་དེ་ནི་ཡང་མ་ཡོང་པ་དེ་འདྲ་ཅིག་རེད་དེ་འདུག་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་གཏམ་རྒྱུད་ཁོ་རང་གི་ད་ནང་དོན་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་ཡིན་དུས་དེ་སོགས་ཐམས་ཅད་མ་གླེང་ན་མི་རིགས་པ་འདྲ་བོ་ད་དེ་འདྲ་ཅིག་རེད་དེ་འདུག་དེ་ནི་དེ་ཡིན་དུས་དེ་ལ་ད་ག་རེ་རེད་ཟེར་ན་དེ་ན་ད་ཁོ་གི་མུ་མཐུད་དེ་ན་དེ་ནི་ད་དེ་ནག་མོ་དེ་ལ་གཡོག་ཞབས་སུ་རྒྱབ་ད་དེ་འདྲ་ཅིག་བས་འོང་དུས། དེ་གི་བརྒྱུད་རིམ་ཁྲོད་ནས་ད་ཁོ་དེ་ནས་ན་ད་ལ་བབས་བསྡད་པ་གི་ད་མི་ཕོ་གསར་རེད་དེ་འདྲ་ཅིག་ཡང་ལ་རེད། ད་བུད་མེད་རེད་ལ་སོགས་པ་ཐམས་ཅད་ལ་འབྲེལ་བ་བཟོ་འོང་ས་ནི་མེད། ད་དེ་འདྲ་ཅིག་རེད་སོང་པ་རེད་གི་དེ་ནས་ཡ་སྐྱེས་པ་ཕོ་གསར་རེད་ཡོང་དུས་ད་དེ་ལ་ཁྱེད་ཚོ་ག་ལ་རེ་འབྱུང་བ་རེད་ལ་སོགས་པ་ཐམས་ཅད་འཕར་འོང་རྒྱུ་ལ་རེད། དེ་འདྲ་རེད་གི་དབང་གིས་ད་ནག་མོ་དེ་ཕར་རྙེད་ད་དེ་འདྲ་ཅིག་བས་འོང་དུས་དེ་ལ་དེ་ནས་ཁོ་གི་ད་གཏོར་མ་ནས་ནི་དེ་ནས་ད་གུར་ཆུང་དེ་བཀར་སོང་རེད། དེ་ནས་གཏོར་མ་ནས་གི་གུར་ཆུང་དེ་བཀར་སོང་དུས་དེ་ལ་ད་ཆེ་བ་ལ་རེད་ཟེར་ན་དེ་ན་དེ་ནས་ད་དེ་སོགས་ཐམས་ཅད་ཀྱི་ཚོར་བ་དེ་ནག་མོ་དེ་གི་དེ་ནས་སོ་སོ་གི་ད་ཧ་གོ་གཏོང་ཏོ་དེ་འདྲ་ཅིག་རེད་རེད།